རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་འདྲ་ང་ཚོ་བདུན་ཕྲག་འདི་གི་ཨ་ནི་སློབ་ཚན་ཐུགས་སུ་ཁྲིད་ཡས་ཀྱི་རིམ་པ་དེ་སླེབས་བསྡད་ཡོད། བྱས་ཙང་ད་ལྟའི་ང་ཚོ་ཚོགས་ཐེངས་དང་པོ་འདི་ཨ་ནི་འདི་ཆགས་འགྲོ་གི་ཡོད། འཛིན་གྲྭ་དྲུག་པ། ཨ་ནི་འཛིན་གྲྭ་དྲུག་པའི་གི་ད་སློབ་ཚན་འཛིན་གྲྭ་དྲུག་པ་ཡིན་ན་རེད། ཨ་ནི་དེ་འདྲ་གཤམ་ལ་ཡོང་བསྡད་པའི་གི་འཛིན་གྲྭ་བདུན་པ་ད་ག་ནང་བཞིན་གྱི་བརྒྱད་པ། འོ་ད་ག་འདྲ་ཡིན་ཟེར་ན་ཕལ་ཆེར་ང་ཚོ་ད་ལྟའི་གི་ད་བདུན་ཕྲག་འདི་ཨ་ནི་ད་ལྟའི་གི་ཚོགས་ཐེངས་འདི་ཨ་ནི་ང་ཚོའི་གི་ད་ལྟ་འདི་ཏོག་དབྱིབས་ཀྱི་ནད་ཡམས་འདི་གི་རྐྱེན་བྱས་སོང་ནས་ཨ་ནི་སྒོ་རྒྱ་བསྡམས་ནས་བཞུགས་རིང་འདི་གི་བར་འདི་གི་ད་འཛིན་གྲྭ་ཚོགས་ཡ་དེ་ང་ཚོ་དེ་རིང་འདུག་སེ་དེ་འདྲ་མཐའ་མ་བཟོ་འདྲ་དེ་ཆགས་འགྲོ་གི་ཡོད། བྱས་ཙང་ད་ལྟའི་གི་དུས་ཡུན་འདི་གི་ནང་ལོགས་ལ་ད་ལྟ་ང་ཚོ་སློབ་ཚན་ཕྱིན་པ་དེ་སྤྱིར་བཏང་ངས་ག་ཚོད་གོང་དུ་ཞུས་ཟིན་པ་ཡིན། བྱས་ཙང་ད་དུང་ང་ཚོ་འཛིན་གྲྭ་དྲུག་པ་འདྲ་བོ་ཞིག་ཡིན་ཟེར་ན་འཛིན་གྲྭ་དྲུག་པའི་ནང་ལོགས་ཡོད་བསྡད་པའི་གི་སློབ་ཚན་ཁག་མི་འདྲ་བ་བརྒྱད་འདུག་སེ་ང་ཚོ་ག་ཚོད་སློབ་ཚན་འདྲ་བོ་ཞིག་ད་ང་ཚོ་ཆ་ཚང་འདྲ་བོ་ཞིག་ག་རེ་ཕྱིན་པའི་ཁུལ་འདྲ་བོ་ཞིག་ཡིན། ད་དེ་རིང་ང་ཚོ་ཨ་ནི་ག་རེ་བདུན་ཕྲག་འདི་གི་སློབ་ཚན་མཐའ་མ་བཟོ་འདྲ་དེ་ཆགས་འགྲོ་གི་ཡོད། བྱས་ཙང་ང་ཚོ་གི་བདུན་ཕྲག་འདི་གི་སློབ་ཚན་མཐའ་མ་འདི་ད་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་ལ་དེ་རིང་ང་ཚོ་སློབ་ཚན་འགྲོ་སྟངས་འདི་ནམ་ཞག་རྒྱུན་ལྡན་བྱས་སོང་ནས་ཁ་སང་ང་ཚོ་ཕྱིན་ཚར་བ་དེ་ལ་འདུག་སེ་བསྐྱར་བཤད་ཅིག་ཕྱིན། ཨ་ནི་དེ་རིང་ང་ཚོ་གི་སློབ་ཚན་དངོས་གཞི་འགྲོ་ཡ་འདི་གང་འདུག་སེ་མར་ཁ་ཅིག་ཕེབས་འགྲོ་ཡ་ཡིན། བྱས་ཙང་འཛིན་གྲྭ་དྲུག་པའི་གི་སློབ་ཚན་འདི་ང་ཚོ་ད་དེ་རིང་ང་ཚོ་སློབ་ཚན་བརྗོད་གཞི་འཛིན་གྲྭ་དྲུག་པའི་གི་ཨ་ནི་ག་རེ་སློབ་ཚན་ད་བརྗོད་གཞི་འདི་ཆགས་འགྲོ་དགོས་དེ་རིང་། བརྗོད་གཞི་འདི་འབྱུང་ཁུངས་ཆགས་འགྲོ་གི་རེད། འབྱུང་ཁུངས་བྱས། ད་དེ་རིང་ང་ཚོ་གི་ཟེར་ན་རོ་སློབ་ཚན་འགྲོ་ཡ་དེ་འདི་རེད། ད་འཛིན་གྲྭ་དྲུག་པའི་གི་ཨ་ནི་སློབ་གཉེར་བ་ཚོ་དེ་རིང་ང་ཚོ་སློབ་ཚན་འགྲོ་ཡ་དེ་ཨ་ནི་འབྱུང་ཁུངས་ཆགས་འགྲོ་གི་རེད། ད་ང་ཚོ་འབྱུང་ཁུངས་ཕྱིན་ཚར་བའི་གི་འབྱུང་ཁུངས་མ་ཕྱིན་གོང་ནས་ང་ཚོ་ཁ་སང་སློབ་ཚན་ཕྱིན་ཚར་བ་དེ་ལ་ང་ཚོ་བསྐྱར་བཤད་བཟོ་འདྲ་ག་འདྲ་ཕྱིན་པ་ཟེར་ན་ཁ་སང་ང་ཚོ་ག་རེ་འབྱེད་སྡུད་དང་འདི་ཕྱིན་རེད། འབོད་སྒྲ་ཕྱིན་རེད། བྱས་ཙང་དེ་རིང་ང་ཚོ་ག་རེ་འབྱེད་སྡུད་དང་འབོད་སྒྲ་དེ་སྐོར་དུ་ལ་ང་ཚོ་ག་རེ་བསྐྱར་བཤད་མདོར་བསྡུས་ཤིག་འགྲོ་གིན་ད། འབྱེད་སྡུད་དང་ཨ་ནི་ང་ཚོ་ཁ་སང་ག་རེ་ཕྱིན་པ་ཟེར་དུས་འབོད་སྒྲ་ཕྱིན་རེད། འབོད་སྒྲ་འདི་ང་ཚོ་ཁ་སང་ཕྱིན་ཚར་རེད། ད་དེ་རིང་ང་ཚོ་ག་ཟེར་ན་རོ་སློབ་ཚན་འགྲོ་ཡ་དེ་རིམ་པ་དེ་ང་ཚོ་འགྲོ་ག་བ་ཡོད་ཟེར་དུས་ཟེར་ནི་འབྱུང་ཁུངས་ཡིན། ད་དེ་རིང་སློབ་ཚན་འགྲོ་ཡ་དེ། ཡ། བྱས་ཙང་ད་ཟེར་ན་རོ། ཁྱེད་རང་ཚོ་ཁ་སང་ང་ཚོ་སློབ་ཚན་ག་རེ་ཕྱིན་པ་དེ་ཐུགས་ལ་དྲན་གྱི་འདུག་བ། ཁ་སང་ང་ཚོ་ག་རེ་ཕྱིན་པ་ཟེར་དུས་འབྱུང་ཁུངས་དང་འབོད་སྒྲ་ཕྱིན་རེད། བྱས་ཙང་དེ་རིང་ངས་འདི་འདྲ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་འབྱུང་ཁུངས་དང་ཨ་ནི་འབོད་སྒྲ་དེ་ལ་ང་ཚོ་བསྐྱར་བཤད་བྱེད་འགྲོ་གི་ཡིན་རོ། དེའི་ནང་ལོགས་ལ། སློབ་ཚན་འདི་གཉིས་གཉིས་ཀྱི་ས་བཅད་འདི་གཉིས་གཉིས་ཀྱི་ནང་ལོགས་ལ་ང་ཚོ་གི་སྐད་ཆ་བཤད་དེ་ག་རེ་བཤད་ཡོད་རེད་ཟེར་ཏེ་ང་ཚོ་མར་བསྡུས་ནས་ཞུས་པ་འདྲ་ཞིག་ན། ཨ་ནི་ག་རེ། འབྱེད་སྡུད་འདི་གི་ནང་ལོགས་ད་འདི་ང་ཚོ་སྐད་ཆ་འདི་ཆ་ཚང་ང་ཚོ་ཚུར་བསྡུས་པ་འདྲ་ཞིག་ན་འདི་ནང་ལོགས་ང་ཚོ་རིམ་པ་ཁག་མི་འདྲ་བ་ད་གསུམ་འདྲ་ཞིག་འདུག་བཤད་ཡོད་རེད། རེད་བ། རིམ་པ་གསུམ་དེ་ང་ཚོ་དེ་འདྲའི་འདྲ་བྱས་ན་དེ་འདྲ་བསྐྱར་བཤད་འགྲོ་གི་ཡོད་ད། བསྐྱར་བཤད་ཁ་སང་ང་ཚོ་ཕྱིན་ཚར་བ་དེ་ལ་བསྐྱར་བཤད་འགྲོ་གི་ཡོད་ད། ཨོ། བྱས་ཙང་ང་ཚོ་ཁ་སང་འགྲོ་དུས་ཟེར་ནས་ང་ཚོས་འདི་ནང་ལོགས་ག་རེ་འདིར་ཞུ་དུས་ཟེར་ནས། འབྱེད་པ། དེ་ནས། སྡུད་པ། ཨ་ནི་གཞི་ནས་ང་ཚོ་ག་རེ་སླེབས་འགྲོ་བ་ཟེར་ན་འབོད་སྒྲ། འབོད་སྒྲ། བྱས་ཙང་ང་ཚོ་ཁ་སང་སློབ་ཚན་ཕྱིན་བཞག་པ་འདིའི་ནང་ལོགས་ནས་ཁ་སང་སློབ་ཚན་ཕྱིན་བཞག་པ་འདིའི་ནང་ལོགས་ལ་ང་ཚོ་སྐད་ཆ་དེ་ཚོ་གསུམ་འདི་ཞུས་ཡོད། ཨོ། འབྱེད་པ། ཨ་ནི་ང་ཚོ་ག་རེ། སྡུད་པ། ཨ་ནི་འབོད་སྒྲ། འོ་ད་འདི་གཉིས་གཉིས་ཕྱིན་པ་རེད། བྱས་ཙང་ང་ཚོས་ག་རེ། འདིའི་ནང་ལོགས་ག་རེ། སློབ་ཚན་འདིའི་ནང་ལོགས་ག་རེ་ཕྱིན་ཚར་བ་འདི་ཨ་ནི་ང་ཚོ་གི་དཔེ་ཆ་བཞག་ན་འབྱེད་པ་དང་སྡུད་པ་དང་ཟེར་དུས་འབྱེད་པ་ཟེར་དུས་ན་ང་ཚོ་ཁ་སང་ག་རེ་ཡིན་པ་ཟེར་དུས་ནི་ཨ་ནི་ག་རེ་དབྱེ་གཞི་གཅིག་ནས་དབྱེ་བའི་རྣམ་གྲངས་དུ་མ་དེ་ཕར་ག་རེ་སོ་སོར་ག་རེ་འབྱེད་པ་ཡིན་པ། འོ་འདི་འབྱེད་པ་འདི་བྱས། སྡུད་པ་ཟེར་དུས་ནི་དབྱེ་བའི་རྣམ་གྲངས་མང་པོ་ཅིག་དབྱེ་བའི་རྣམ་གྲངས་མང་པོ་ཅིག་ཨ་ནི་དབྱེ་གཞི་གཅིག་ལ་ཚུར་བསྡུ་གི་རྒྱག་ཐུབ་ན་རུག་རུག་རྒྱག་གི་ཐུབ་ན་སྡོམ་རྒྱག་གི་ཐུབ་ན་འདི་ལ་ང་ཚོ་སྡུད་པ་ཟེར་ཏེ་བྱས། ད་འདི་ནས་ང་ཚོ་འབོད་སྒྲ་ཟེར་ལབ་དུས་ཟེར་ནས་ཨ་ནི་ད་འདི་འབོད་སྒྲ་ཟེར་ཞུ་ཡ་ག་ཟེར་ལབ་དུས་ཟེར་ན་འ་འོག་བ་ན་རོ་འབོ་ད་འབོད་ཟེར་འདི་ང་ཚོ་ཚིག་འདི་བྱ་ཚིག་གི་ཆ་ནས་ཡིན་ཟེར་ན་ཁོ་དུས་ད་ལྟ་བའི་ཆ་ནས་ག་རེ་མིང་རེད། ད་ལྟ་བའི་ཆ་ནས་ག་རེ་མིང་བཏགས་བཞག་པ་རེད། ད་འ་འོག་བ་ན་རོ་འབོ་ད་འབོད་རེད་བ། དུས་མ་འོངས་པ་དང་ད་ལྟ་བ་དེ་འ་འོག་བ་ན་རོ་འབོ་ད་འབོད་བྱས། དུས་འདས་པ་དང་ཨ་ནི་ག་རེ་ཟེར་ན་སྐུལ་ཚིག་དེ་གཉིས་ཨ་ནི་ག་རེ་རྗེས་འཇུག་ད་མེད་པ་བྱས་ནས་ཁོ་ལ་ག་རེ་ཟེར་ན་བ་ན་རོ་བོ་ས་བོད། བ་ན་རོ་བོ་ས་བོད་ཟེར་བྱས་ནས་ག་རེ་འགྲོ་སྟངས་འདུག་བྱས། ཨ་ནི་ད་ལྟ་འདི་ནས་ཟེར་ན་ར་འབོད་སྒྲ་ཟེར་གྱི་ཚིག་དེ་ནས་འཕྲོས་ནས་ཨ་ནི་ད་ལྟ་ང་ཚོ་བོད་ཀྱི་ལུང་པ་དེ་ལ་ད་ཟེར་ན་བ་ན་རོ་བོ་ད་བོད་ཟེར་དེ་ད་མིང་རྐྱང་དེ་ཡིན་གསུང་གི་རེད། རེད་བ། སྔ་མོ་སྔ་མོ་གི་ད་གོ་འདར་ཁོ་ལབ་སྲོལ་གཅིག་ལ། ཨ་ནི་ག་རེ་ལབ་སྲོལ་གཅིག་ལ་ཨ་ནི་ང་ཚོ་ ཕར་ཚུར་ཐག་རིང་པོ་ནས་དཔེ་ཐག་རིང་པོ་ནས་ས་ཐག་རིང་པོ་ནས་བཀྲ་ཤིས་དོན་གྲུབ་སྒྲོལ་མ་ཟེར་སྐད་བརྒྱབ་ནས་འབོད་ཀྱི་ཡོད་རེད་ཟེར། འབོད་ཀྱི་ཡོད་པ་དེ་གི་ཚིག་དེ་ནས་ཨ་ནི་ང་ཚོ་ག་རེ་བོད་ཟེར་དེ་ཆགས་རེད་གསུང་མཁན་གཅིག་ཡོད་རེད། གཅིག་ཡང་གཞན་དག་གཅིག་ནི་ང་ཚོ་ག་རེ་ཕར་ནས་བོད་ནས་བོད་ནས་ཚུར་ག་རེ་རྗེས་འཇུག་ན་དེ་ཨ་ནི་རྗེས་འཇུག་ད་ལ་གྱུར་ཟེར་ནས་མིང་ཆགས་རེད་གསུང་གི་ཡོད་རེད་བ། གང་ལྟར་ག་རེ་ཡིན་ཟེར་ན་རེད། ད་ལྟ་དེ་ང་ཚོ་བོད་སྒྲ་ཟེར་གི་དེ་འ་འོག་བ་ན་རོ་བོ་ད་བོད། ཨ་ནི་ག་རེ་ས་ག་བཏགས་སྒ་ར་བཏགས་སྒྲ་ཟེར་དེ་གི་དུས་ད་ལྟ་བ་ཆ་ནས་ག་རེ་མིང་བཏགས་བཞག་པ་ཅིག་རེད་ཞུ་ཡིན། བྱས་ཙང་འདི་བོད་པ་གསལ་བྱེད་ཀྱི་སྒྲ་ཟེར་ལབ་དུས་ཟེར་ནས་བཀྲ་ཤིས་ཟེར་ལབ་དགོས་ཐུག་ན་ཨ་ནི་ག་རེ་དབའི་བཀྲ་ཤིས་ཟེར་འགྲོ། ཡང་མིན་ན་རྒྱལ་པོ་ཟེར་ན་ཀྱེ་རྒྱལ་པོ་རིན་པོ་ཆེ་ཟེར་འགྲོ། ཆོས་སྐྱོང་ཟེར་ན་ཀྱེ་ཆོས་སྐྱོང་ཟེར་ཞེས་ར་བོད་ཡ་ག་རེ་སྐད་བཏང་དགོས་སོ་ཅིག་ཁོ་གསལ་དུ་བཟོ་མཁན་དེ་ལ་ང་ཚོ་ག་རེ་བོད་སྒྲ་ཟེར་ཞུ་དོ། འོ་དེ་འདྲས་ད་སློབ་ཚན་འདི་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཕྱིན་ཚར་རེད་ད། བདུན་ཕྲག་སྔོན་མ་དེ་ལ་ཕྱིན་ཚར་བ་སོང་ཙང་ད་དེ་འདྲས་ངས་བསྐྱར་བཤད་ཀྱི་ཚུལ་དུ་ཨ་ནི་རྡོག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 ་ཞུས་ན་དེ་འདྲས་འདྲ་ཞིག་བྱེད་པ་ཟེར་ཟེར་ནས་ག་རེ་སོ་སོ་སོ་ཕར་ལོགས་ཀ་ལོགས་ཀ་བཟོས་པ་བྱེད་རོགས། འོ་གམ་ངམ་དམ་ནམ་བམ། གམ་ངམ་དམ་ནམ་བམ་འམ་རམ་ལམ་སམ་ཏམ་འབྱེད་སྡུད་དེ་ཟེར་ཟེར་ནས་ག་རེ་ཕྲད་དེ་གམ་ངམ་སོགས་རོ། འོ་བྱས་ཙང་འོ་འདི་གི་ཕྲད་དེ་ལ་བལྟས་ཟེར་ནས་ཨ་ནི་ག་རེ་དབྱེ་བའི་གི་དབྱེ་གཞི་གཅིག་ནས་དཔེ་བྱས་ན་བོད་ཆོལ་ཁ་གསུམ་ཟེར་གི་དབྱེ་གཞི་འདི་གི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་མདོ་སྟོད་མདོ་སྨད་དབུས་གཙང་ཟེར་ནས་ཕར་ལོགས་ཀ་ལོགས་ཀ་ཕྱེ་དུ་ཡོང་གི་འདུག་ལ་དེ་ལ་ག་རེ་འབྱེད་པ་ཟེར་ལབ། ད་དཔེ་བྱས་ན་ང་ཚོ་སྡུད་པ་ཟེར་ལབ་དུས་ཙ་ནས་ཨ་ནི་རྫ་ཆུ། སྐྱིད་ཆུ་རྨ་ཆུ་འབྲི་ཆུ་ཟེར་ཆོག་རོ། འོ་དེ་ཚོ་ཚང་མ་ཚུར་བསྡུས་ནས་བོད་ཀྱི་ཆུ་ཆེན་ལྔ་ཟེར་ཚུར་བསྡུ་མཁན་འདྲ་ཞིག་ཡིན་ན་དཔེ་བྱས་ན་རུ་ད། ཨ་ནི་ཁོ་ག་རེ་རྡོག་རྡོག་ཅིག་ལ་ཆུ་ཆེན་ལྔ་ཟེར་མཁན་ནང་ལ་ཚུར་བསྡུ་དགོས་པ་སོང་ཙང་ཁོ་ག་རེ་སྡུད་པ་ཟེར་ལ། འོ་ད་འདི་ང་ཚོ་བདུན་ཕྲག་སྔོན་མ་དེ་གི་སློབ་ཚན་འདི་ཕྱིན་ཚར་བ་དེ་ངས་བསྐྱར་བཤད་ཀྱི་ཚུལ་དུ་ད་དེ་འདྲའི་རགས་པ་རགས་པ་འདྲ་ཞིག་འདུག་ཟིན་ད། ལགས་སོ། ད་འདི་ང་ཚོ་བདུན་ཕྲག་སྔོན་མ་དེ་ལ་ཕྱིན་ཚར་བའི་གི་སློབ་ཚན་འདི་གི་བསྐྱར་བཤད་དེ་འདུག་ཟེར་ང་ཚོས་ག་རེ་ཚན་པ་འགྲོ་འདི་ག་འགྲིག་པའི་ཁུལ་ཡིན་ད། ད་དེ་རིང་ང་ཚོ་སློབ་ཚན་འགྲོ་འདི་འབྱུང་ཁུངས་ཡིན། བྱུང་སོང་བ། ད་འབྱུང་ཁུངས་འདི་ནང་ལོགས་ལ། ད་ཞིབ་ཚགས་ང་ཚོ་འགྲེལ་བཤད་སླེབས་འགྲོ་རེད། ད་ན་འབྱུང་ཁུངས་ནང་ལོགས་ང་ཚོ་སྐད་ཆ་ག་རེ་ག་རེ་བཤད་ཀྱི་རེད་ཟེར་མཁན་གྱི་དྲི་བ་ཞིག་ན་དང་པོ་དེ་ང་ཚོ་ག་རེ་འབྱུང་ཁུངས་རང་བྱེད་རོགས། འབྱུང་ཁུངས་རང་སྐད་ཆ་བཤད་བྱེད་རོགས་འབྱུང་ཁུངས་བྱེད། ད་གཉིས་པ་དེ། དགར་བ་ལ་འཇུག་པ་བྱེད་རོགས། ད་གསུམ་པ་དེ་ཨ་ནི་ང་ཚོ་འདི་ད་སྡུད་པ། སྡུད་པ། བྱས་ཙང་འདི་འབྱུང་ཁུངས་ཀྱི། ཟེར་ན་འབྱུང་ཁུངས་ཀྱི་ཕྲད་ནས་དང་ལས་འདི་གི་འཇུག་ཡུལ་མང་པོ་ཡོད་རེད། དོན་ཚན་ལྔ་དྲུག་ཅིག་ཡོད་རེད། ད་ལྟ་ན་ད་ང་ཚོ་ལྔ་དྲུག་དེ་ཆ་ཚང་ང་ཚོ་འགྲོ་ཡས་མེད། དེ་ལྟར་ཀློག་དེབ་ཀྱི་ནང་ལོགས་ལ་ང་ཚོ་ག་རེ་རྩ་བའི་གི་ག་རེ་བསྟན་པ་དེ་གཅིག་པོ་ཅིག་ཡོད་རེད། བྱས་ཙང་རྩ་བའི་གི་བསྟན་པ་དེ་གཞི་བཟུང་ང་ཚོ་བྱས་ནས་འགྲོ་ནས་བྱས་ཙང་དེ་རིང་ང་ཚོ་འབྱུང་ཁུངས་སྐད་བཤད་དུས་ཟེར་ནས་འབྱུང་ཁུངས་ཟེར་ན་ག་འདྲ་ཞིག་ཟེར་གི་འདུག་རེད་བ། ཨ་ནི་འབྱུང་ཁུངས་ཁོ་རང་ལ་དབྱེ་བ་ག་རེ་འདུག་དགར་བ་ཟེར་ན་ག་འདྲ་ཞིག་འདུག་སྡུད་པ་ཟེར་ན་ག་འདྲ་ཞིག་འདུག་དེ་གི་ང་ཚོ་ག་རེ་དབྱེ་བ་དེ་འགྲོ་གི་རེད་ད། འབྱུང་ཁུངས་ཁོ་རང་ལ་རྩ་བའི་གི་ང་ཚོ་དབྱེ་བ་ཁག་མི་འདྲ་བ་ཨ་ནི་ག་རེ་གཉིས་ཡོད། གཉིས་པོ་དེ་ག་རེ་འདུག་དེ་ན་ང་ཚོ་གྲོས་བྱེད། དགར་བ་ལ་རྩ་བའི་གི་དབྱེ་བ་གཉིས་ཡོད་ཟེར། དབྱེ་བ་གཉིས་པོ་དེ་ག་རེ་རེད་འདུག་ང་ཚོ་སློབ་སྦྱོང་བྱེད་བྱེད། སྡུད་པ་ལ་རྩ་བའི་གི་དབྱེ་བ་བཞི་ཡོད་ཟེར་ལ་རེད་བ། བཞི། རྩ་བའི་གི་དབྱེ་བ་བཞི་ཡོད་རེད། འོ་དེ་བཞི་པོ་དེ་ག་རེ་རེད་འདུག་ཟེར་དེ་ད་འདི་ང་ཚོ་དེ་འདྲ་སློབ་ཚན་ག་རེ་ལྟ་ཡས་ཀྱི་ནང་ལོགས་དུས་ཚོད་ལྟ་དགོས་ཀྱི་རེད་ད། འོ་ལགས་སོ། ད་དེ་ནས་ང་ཚོ་འབྱུང་ཁུངས་དེ་འགྲོ་གིན་ད། བྱས་ད་ད། འགྲོ་སྟངས་དེ་ག་ཚོད་སྔོན་མ་ང་ཚོ་ཕྱིན་པ་དེ་གཅིག་པ་གཅིག་རྐྱང་ཡིན་ད། འབྱུང་ཁུངས་ཟེར་དུས་ཟེར་ནས་འབྱུང་ཁུངས་ཀྱི། འབྱུང་ཁུངས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དེ་ལྟ་ཡ་གཅིག་བྱས། ཨ་ནི་འབྱུང་ཁུངས་ཀྱི་གོ་དོན། ཨ་ནི་འབྱུང་ཁུངས་ཀྱི་ཕྲད། ཨ་ནི་འབྱུང་ཁུངས་ཀྱི་ག་རེ་འཇུག་ཡུལ་ག་བ་ག་བ་འཇུག་གི་འདུག་ཟེར་གྱི་འདུག་བ། འོ་དེ་ཡིན་ད། ད་དང་པོ་དེ་ང་ཚོ་འབྱུང་ཁུངས་ཟེར་ན་ག་རེ་ཟེར་གྱི་འདུག་གོ་དོན་དེ་ཡིན་ད། དང་པོ་དེ། དང་པོ་དེ་གོ་དོན་ཡིན་ད། གོ་དོན། ད་འབྱུང་ཁུངས་ཟེར་ན་དུས་ཟེར་ནས་དེ་འདྲ་འཛིན་གྲྭ་དྲུག་པའི་གི་ཨ་ནི་སློབ་གཉེར་བ་ཚོ་གི་ཨ་ནི་འདི་སྔོན་ནས་འཛིན་གྲྭ་ལྔ་པ་དང་བཞི་པ་དང་དེ་ཚོའི་གི་ནང་ལོགས་ཕྱིན་ཚར་རེད། རེད་བ། འབྱུང་ཁུངས་ཟེར་དེ་ག་ལ་གང་འཚམ་ཅིག་ཁྱེད་ཚོ་གི་ལྟ་ཚར་ཡོད་རེད། བྱས་ཙང་འབྱུང་ཁུངས་ཟེར་དུས་ཟེར་ནས་ག་རེ་ལབ་དགོས་ས་རེད། དགོངས་པ་བཞེས་དང་། འབྱུང་ཁུངས་ཟེར་ན་ག་རེ་ཞིག་ལབ་དགོས་ས་རེད། འབྱུང་ཁུངས་ཟེར་ན་ག་རེ་ཟེར་དགོས་ས་རེད། འབྱུང་ཁུངས། ཅིག་དགོངས་ཀྱི་འདུག་ཡ་ད། འབྱུང་ཁུངས་ཟེར་དུས་ཟེར་ནས་དེ་འདྲ་སེམས་ལ་ག་རེ་ཟེར་ན་འཁོར་བ་ད་ག་རང་གཞི་བཞག་ནས་འདི་ནས་མ་ང་འགྲེལ་བཤད་ཅིག་བྲིས་འགྲོ་གི་ཡིན། ཨ་ནི་ང་ཚོ་ག་རེ་འགྲོ་སྟངས་འགྲོ་ཕྱོགས་འགྲོ་གཅིག་ལ་འགྲོ་གི་འདུག་ཨེ་འགྲོ་གི་མི་འདུག་ཨེ་ཟེར་ན། ཚིག་གཅིག་པ་གཅིག་རྐྱང་ང་ཚོ་ག་རེ་ཡོང་ཡ་ཡོད་མ་རེད། དོན་དག་གི་ཆ་ནས་ང་ཚོ་ག་རེ་ཕྱོགས་གཅིག་ལ་འགྲོ་གི་འདུག་ཨེ་འགྲོ་གི་མི་འདུག་ལྟ་ཡིན་ད། དེ་ནང་ལོགས་ཚིག་གཉིས་རང་གཉིས་ཡོད་རེད། འབྱུང་ཟེར་ན་སུ་རག་པའི་དོན་རེད། ཐོབ་པའི་གི་དོན་རེད། འབྱུང་བ། འབྱུང་བ། ཐོབ་པ། རག་པ་ཟེར་ཞོར་བ། འོ་འདི་ག་རེ་འབྱུང་བ་ཟེར་དེ་འབྱུང་དེ་རེད། ཁུངས་ཟེར་དུས་ཟེར་ན་ཁོ་འབྱུང་སའི་གི་ཡུལ་རེད་བ། འོ་འདི་གི་འབྱུང་སའི་གི་ཡུལ་སོ་ར་བྱེད་གོ་དེ་ག་བར་ད། བྱས་ཙང་འབྱུང་སའི་གི་ཡུལ་སྟོན་པར་བྱེད་མཁན་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་འབྱུང་ཁུངས། ད་འདི་ནང་ཕྲད་ག་རེ་གོ་དགོས་ཟེར་ན་ཕྲད་ནས་དང་ལས་དེ་གཉིས་གོ་དགོས་རེད། ཕྲད་ནས་དང་ལས་ལ་བརྟེན་ནས་ཨ་ནི་དངོས་པོ་གང་ཡང་རུང་བ་ཞིག་ཨ་ནི་ཡུལ་གང་ཡང་རུང་བ་ཞིག་ནས་བྱུང་བ་དེ་ང་ཚོ་སྟོན་གྱི་འདུག་ན་དེ་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན་འབྱུང་ཁུངས། རེད་བ། འོ་ཡ། བྱས་ཙང་ད་ང་ཚོ་འདུག་སེ་བྲིས་ཀྱིན་ད་དཔེ་བྱས་འདུག་སེ་རེད་བ། ཕྲད་ནས་ལས་གཉིས་ ཅེས་ནས་ལས་གཉིས་ལ། བརྟེན་ནས་ཟེར། ཕྲད་ནས་ལས་གཉིས་ལ་བརྟེན་ནས། དངོས་པོ་གང་ཡང་རུང་བ། དངོས་པོ་གང་ཡང་རུང་བ་ཞིག་དངོས་པོ་གང་ཡང་རུང་བ་ཞིག་ཡུལ་གང་ཡང་རུང་བ་ཞིག་ནས་བྱུང་བས། དེ་བྱུང་ནས་འོ་བ་བྱུང་བ་བྱུང་འགྲིག་པ་རེད་ད། འབྱུང་བར་བྱེད་པའི་གོ་བ་དེ་རེད་ད། འབྱུང་བར་བྱེད་པའི་ཁུངས་སྟོན་པ་དེ་ལ་ཟེར། དེ་ལ་ཟེར། དེ་ལ་ག་རེ་ཟེར་ཟེར་ནས་ག་རེ། བྱུང་ཁུངས་ཟེར་ཟེར་ལ། འོ་ད་དེ་ནང་ལོགས་རྣམ་པ་ཚོ་གི་ཐུགས་ལ་ངེས་དགོས་དེ་དོན་ཚན་གཉིས་རང་གཉིས། དོན་ཚན་ག་རེ་ཁག་མི་འདྲ་བ་ད་ང་ཚོ་ག་རེ་གསུམ་ཟེར་ཞིག་དང་པོ་ཕྲད་དེ་ཐུགས་ལ་ངེས་དགོས་པ་རེད། ཕྲད་དེ་ནས་དང་ལས་ཡིན་དགོས་པ་རེད། ཕྲད་ནས་དང་ལས་ལ་བརྟེན་ནས། དེ་ནས་དངོས་པོ་གང་ཡང་རུང་བ་གཅིག་དངོས་པོ་གང་ཡང་རུང་བ་ཟེར་དུས་ཟེར་ནས་དངོས་པོ་ཟེར་དུས་ཟེར་ནས་སྐབས་སུ་བབ་པ་ང་ཚོ་ག་རེ་གོ་བ་ལེན་ཟེར་ན་ཅ་ལག་ལ་གོ་བ་ལེན་ན་འགྲིག་གི་རེད། ཞུ་སོང་ང་། ཨོ། ཡུལ་ག་ཟེར་ན་ཕྲད་ནས་དང་ལས་ལ་བརྟེན་ནས་ཅ་ལག་གང་ཡང་རུང་བ་གཅིག་ཡུལ་གང་ཡང་རུང་བ་གཅིག་ནས། ཡུལ་གང་ཡང་རུང་བ་གཅིག་ས་ཆ་གང་ཡང་རུང་བ་ཞིག་ནས་ཨ་ནི་ཚུར་ག་རེ་བྱུང་བ། ཐོབ་པ། རག་པ། ཨོ་དེ་འདྲས་ཀྱི་ཨ་ནི་ཁུངས་བསྟན་གྱི་འདུག་ན། ས་ཆ་དེ་བསྟན་གྱི་འདུག་ན་ཟེར། ས་ཆ་དེ་བསྟན་གྱི་འདུག་ན་ཟེར། ཡུལ་དེ་བསྟན་གྱི་འདུག་ན། ཨོ་དེ་འདྲས་ཀྱི་ཨ་ནི་ག་བསྟན་གྱི་འདུག་ན། ཡང་མིན་ན་སྟོན་པར་བྱེད་མཁན་དེ་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་ཡོད་ཟེར་དུས་ཟེར་ནས་ག་རེ་བྱུང་ཁུངས་ཟེར་གྱི་ཡོད་ཟེར་རེད་བ། བྱུང་ཁུངས། བྱས་ཙང་ད་དེ་ཚིག་རིང་པོ་བརྒྱབ་ན་འདུག་ཟེར། ཡང་ཚིག་ཐུང་ཐུང་ལ་ནི་ག་རེ་ཟེར་ན། གང་ཞིག་གང་ལས་བྱུང་བའི་ཁུངས་སྟོན་མཁན་དེ་ལ་འབྱུང་ཁུངས་ཟེར་གྱི་ཡོད་ཟེར་ན་འགྲིག་གི་རེད། གང་ཞིག་གང་ལས། གང་ཞིག་གང་ལས་ཟེར་ནས་དངོས་པོ་གང་ཡང་རུང་བ་ཞིག་ཟེར་དེ་གི་ཚིག་དེ་བསྡུས་རེད། དེ་རེད་བ། དེ་ཚིག་བསྡུས་རེད། དེ་གི་གང་ཡང་ཨ་ནི་ག་རེ་གང་ཡང་རུང་བ་ཞིག་ཟེར་ཞུ་ར། ཨོ་དེ་གི་ཡང་རུང་བ་ཟེར་ཚུར་བསྡུས་བྱས་ནས་གང་ཞིག་ཟེར་ཚུར་སླེབས་རེད། རེད་བ། གང་ཞིག་ཨ་ནི་ག་རེ་གང་ལས་བྱུང་བའི་ཁུངས་སྟོན་པའི། གང་ལས་ཟེར་དུས་གང་ནས་གང་ལས་གཅིག་པ་གཅིག་རྐྱང་རེད་བ། དེ་གང་ཡང་རུང་བ་ཞིག་ཟེར་དུས་ཚུར་བསྡུས་བྱས་རེད། ཡང་གང་ཞིག་གང་ལས་བྱུང་བའི་ཁུངས་སྟོན་མཁན་དེ་ལ་ནི་ག་རེ་འབྱུང་ཁུངས་ཟེར་གྱི་ཡོད་ཟེར། འོ་ཚིག་བསྡུས་པ་ལབ་ཀྱི་ན་དེ་འདྲ་བྱེད་ཡང་ལབ་ཡོད་རེད་བ། ཡ་ད་ང་ཚོ་འབྱུང་ཁུངས་འདི་གི་དང་པོ་གོ་དོན་དེ་འདུག་སེ་འགྲིག་པ་བྱེད་ཀྱིན་ད། ད་འབྱུང་ཁུངས་ཀྱི་རྩ་བ་དེ་ག་རེ་འདུག་གཉིས་པ་ལྟ་གིན་ད། འབྱུང་ཁུངས་ཀྱི་རྩ་བ། རྩ་བ་སྐྱོར་ཡ་ཡོད་བ། གྲོགས་པོ་ཚོ་སྐྱོར་ཡ་ཡོད་བ་རྩ་བ། ཨོ་རྩ་བ་སྐྱོར་ཡ་མེད་མཁན་ཡོད་ཟེར་ན་ཡོད་མཁན་ཚོ་དཔེ་ཡག་པོ་རེད། རྩ་བ་དེ་འདྲ་ནི་ང་དེ་མ་རྩ་བ་བྲིས་འགྲོ་དེ་མཉམ་དུ་མཉམ་དུ་སྐྱོར་ཤོག་ཨ། སོ་སོ་སེམས་ཀྱི་ནང་སྐྱོར་ཤོག་ཨ། ད་ག་ནང་བཞིན་གྱི་རྩ་བ་ཐུགས་ལ་མེད་མཁན་ཡིན་ན་རྩ་བ་ཟིན་དགོས་རེད་ད། ད་རྩ་བ་ཟེར་ན་མིང་ཁོ་རང་གི་རྩ་བ་ཟེར་ལ་རེད། འདི་དཔེ་དེ་ང་ཚོ་གི་ག་ཟེར་ན་ཨ་མ་ཟེར་དེ་རྡོག་རྡོག་བྱས་ནས་དཔེ་གནས་ཚུལ་ག་རེ་ཡོད་ཚང་མ་ཚུར་བསྡུས་ནས་དཔེ་དེ་རྡོག་རྡོག་གཅིག་སྒང་ལ་བཟོས་ཡོད། འདི་འདུག་ན་ཨ་ནི་དེ་ནས་མར་འགྲེལ་བཤད་མང་པོ་ཞེ་པོ་ཅིག་ག་རེ་རྒྱག་ཐུབ་ཀྱི་རེད། བྱུང་སོང་བ། བྱས་ཙང་ང་ཚོ་རྩ་བ་ཐུགས་ལ་མེད་མཁན་ན་རྩ་བ་ཟེར་མེད་གལ་ཆེན་པོ་རེད་ད། ཡ་ད་ང་ཚོ་རྩ་བ་འདི་ད། རྩ་བ་འདི་ད་རྩ་བ་འདི། རྩ་བ་ག་རེ་གསུང་གི་འདུག་ཞེས་ཟེར་ནས་རོ། ཨོ་ཡ། ནས་ལས། ནས་ལས་འབྱུང་ཁུངས། ནས་ལས་འབྱུང་ཁུངས། འགལ་འདུས། ནས་ལས་འབྱུང་ཁུངས་འགལ་འདུས་ཏེ། འབྱུང་ཁུངས་དངོས། འབྱུང་ཁུངས་དངོས་ལ་གང་སྦྱར། འབྱུང་ཁུངས་དངོས་ལ་གང་སྦྱར་མཐུས། འོ་དེ་ནི། རིགས་མཐུན། རིགས་མཐུན་དགར་ནས་མི་མཐུན། མི་མཐུན་ལས་འདུས་ལ་ནས་སྒྲ་ཁོ་ན་འཇུག་ཟེར། འོ་ད་འདི་རེད། ཨོ་ཀེ། འདུས་ལ་ནས་སྒྲ་ཁོ་ན་འཇུག་ཟེར། ད་ང་ཚོ་འབྱུང་ཁུངས་ཀྱི་ནང་ལོགས་ལ་ང་ཚོ་སྐད་ཆ་བཤད་དེ་ད་ང་ཚོ་རྩ་བ་དེ་འདི་རེད། རྩ་བ་གང་ང་ཚོ་ཚིག་རྐང་བཞི་ལ་ཞིབ་མོ་ཞིག་མི་འདུག་བ། ད་འདི་ནང་ལོགས་རྩ་བ་འདི་ནང་ལོགས་ནས་ངས་སྐྱོ་ཟེར་ན་ར་མ་རགས་ཙམ་ཅིག་འགྲེལ་བཤད་ཞུས་པ་འདྲ་ཞུས་ན་འདི་ནང་ལོགས་ལ་ད་ཆ་ཚང་བསྟན་བསྡད་པ་རེད། ང་ཚོས་གི་དེ་འདྲ་སློབ་ཆེན་བྱེད་ག་ཚད་འདི་ནང་འགྲོ་ཡ་བྱོས་ད་ཚང་མ་འདི་ནང་ལོགས་ག་རྩ་བའི་ནང་ལ་བསྟན་བཞག་འདུག་བ། ཕྲད་དང་བཅས་པ་དང་པོ་ག་རེ་གསུངས་ཟེར་ན་ནས་ལས་ཟེར་ལ་རེད། ནས་དང་ལས་ཟེར་རེད། ད་ནས་དང་ལས་ཟེར་ན་ང་ཚོ་ལམ་སང་འབྱུང་ཁུངས་ཟེར་དུས་ཟེར་ནས་དེ་ཚོ་ཚང་མ་གོ་ཐུབ་ཀྱི་མི་འདུག་བ། རེད་བ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་དུས་ཟེར་ནས་ང་ཚོ་གི་གནད་འགག་གཅིག་མ་ཞིག་གོ་གི་མ་རེད། ན་དེ་འདྲ་འབྱུང་ཁུངས་ཟེར་གྱི་སློབ་ཚན་དེ་མར་ཁྲིད་ཡོང་དུས་ཟེར་ནས་ག་རེ་ཁྲིད་ཡོང་གི་རེད་ཟེར་དུས་ཟེར་ནས་འབྱུང་ཁུངས་ཟེར་མཁན་དེ་ཁོའི་ཆ་ཤས་གཅིག་རེད། ཆ་ཤས་དང་པོ་དེ་རེད་བ། ཨོ། གཙོ་བོ་གཙོ་བོ་དེ་འགྲེལ་བཤད་རྒྱག་དེ་ག་རེ་ཞུ་དགོས་རེད་ཟེར་ན་ཕྲད་ནས་དང་ལས་ཟེར་གྱི་རོ། ཨོ་ཕྲད་ནས་དང་ལས། ཨོ་ཕྲད་ནས་དང་ལས་ཟེར་མཁན་དེ་ག་བ་ག་བ་འཇུག་གི་ཡོད་མེད་དེ་ད་ཁོ་འགྲེལ་བཤད་རྒྱབ་ཡོང་གི་རེད། དེ་ནང་ལ་རྩ་བའི་གི་བསྟན་དེ་ཚོ་བསྟན་ཡོང་གི་རེད། དེ་འདྲ་ཞིག་བསྟན་ཡོང་འདུག་བ། དཔེ་བྱས་ན་ནས་དང་ལས་ཟེར་ལབ་རེད། ནས་དང་ལས་ཟེར་དུས་ཕྱིན་ནས་ཕྲད་དེ་རེད། ཕྲད་ནས་ལས་གཉིས་དེ་རེད། ནས་ལས་གཉིས་དེ་ཟེར་ལབ། དོན་དག་གི་ཆ་ནས་ག་རེ་འཇུག་གི་རེད་ཟེར། འབྱུང་ཁུངས་ལ་འཇུག་གི་རེད་ཟེར་ལབ་རེད། ཨང་ཀི་དང་པོ་དེ་རེད། ང་ཚོ་དེ་སྐད་བཤད་དུས་ཕྱིན་ནས་ག་རེ་འབྱུང་ཁུངས་སླེབས་ཀྱི་འདུག་བ། ཨོ་ནས་དང་ལས་དང་པོ་དེ་ག་རེ་འབྱུང་ཁུངས་ལ་འཇུག་གི་རེད་ཟེར་ལབ་རེད། འབྱུང་ཁུངས་ལ་འཇུག་གི་རེད་ཟེར་ལབ་རེད། ནས་ལས་འབྱུང་ཁུངས་ཟེར་ལབ་འདུག་བ། ད་དེ་ནས་ག་བ་གཉིས་པ་ག་རེ་སླེབས་ཀྱི་འདུག་གར་ཟེར་སླེབས་ཀྱི་འདུག་བ། ཨོ་གཉིས་པ་དེ་གར་ཟེར་ལབ་རེད་བ། ཨོ་གཉིས་པ་དེ་ག་བ་འཇུག་གི་རེད་ཟེར་ཚེ་གར་བ་ལ་འཇུག་གི་རེད་ཟེར་ལབ་རེད། གར་བ་ལ་འཇུག་གི་རེད་ཟེར་ལབ་རེད་བ། གར་བ་ཟེར་བ། གར་བ་ལ་འཇུག་གི་རེད་ཟེར་ལབ། ནས་ལས་འབྱུང་ཁུངས་གར། ད་དེ་ནས་ག་རེ་གསུངས་འདུག་དེ་སྡུད་ཟེར་དུས་ཟེར་ནས། གསུམ་པ་དེ་རོ། ཨོ་སྡུད་པ་ལ་འཇུག་གི་རེད་ཟེར་ཟེར་ནས་རོ། ས་ད་ད་ཞུ་སྡུད་ད་སྡུད་རེད་ད། སྡུད་པ། ཨོ་སྡུད་པ་ལ་འཇུག་གི་རེད་ཟེར་ཟེར། རྩ་བའི་གི་ད་ལྟ་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་བའི་གི་ག་རེ་བསྟན་ཡོད་རེད་ཟེར་ཟེར། ནས་དང་ལས་འཇུག་ས་དེ་འཇུག་ས་དེ་གསུམ་བསྟན་འདུག་བ། གསུམ་པོ་དེ་ག་རེ། འབྱུང་ཁུངས། ཨ་ནི་གར་བ། སྡུད་པ། ཨོ་འདི་ཚོ་གསུམ་ལ་འཇུག་གི་རེད་ད་ཟེར་བ། ཨོ་ད་ནས་དང་ལས་འདི་གཉིས་འདི་འཇུག་ས་དེ་འབྱུང་ཁུངས། ཨ་ནི་གར་བ། སྡུད་པ་ལ་འཇུག་གི་རེད། ད་འོ་ན་འཇུག་སྟངས་དེ་ག་འདྲ་ཞིག་འཇུག་གི་རེད་ཟེར་དུས་སྐད་ཆ་དེ་ད་དྲངས་པ་དེ་དེ་གི་འཐེན་ཡོང་གི་རེད། ཡ་འཐེན་ཡོང་དུས་ཟེར་ནས་ག་རེ་གསུང་གི་འདུག་ཟེར་ན། འབྱུང་ཁུངས་དངོས་ལ་གང་སྦྱར་འཐུས་ཟེར་ལབ་རེད། རེད་བ། ད་ཕྲད་ནས་དང་ལས་དེ་འདྲ་བཤད་པ་རེད་ད། འབྱུང་ཁུངས་ཡིན་ན་ཟེར། འབྱུང་ཁུངས་ཡིན་ཟེར་ན་ཟེར། ད་འབྱུང་ཁུངས་དངོས་ཟེར་དེ་འབྱུང་ཁུངས་དངོས་དང་ཆ་འདྲ་ཟེར་དབྱེ་བའི་ནང་སླེབས་ཡོད་གི། དེ་དུས་སྐད་ཆ་སླེབས་ཀྱི་རེད་བ། ཨོ་འབྱུང་ཁུངས་ཡིན་ཟེར་ན་ཟེར། འབྱུང་ཁུངས་ཡིན་ཟེར་ན་འབྱུང་ཁུངས་ལ་ཕྲད་ག་རེ་འཇུག་གི་རེད་ཟེར་ན། ལས་བརྒྱབ་ན་འགྲིག་གི་རེད། ཡང་མིན་ན་ག་རེ། ནས་བརྒྱབ་ན་འགྲིག་གི་རེད། འབྱུང་ཁུངས་དངོས་ལ། གང་སྦྱར་འཐུས། གང་སྦྱར་འཐུས་ཟེར་དུས་ཟེར་ནས་ནས་དང་ལས་ག་རེ་སྦྱར་བ་ཡིན་ན་དང་འགྲིག་འགྲོ་གི་རེད། འཐུས་འགྲོ་གི་རེད་ཟེར་དུས་ཟེར་ནས་ག་རེ་འགྲིག་འགྲོ་གི་རེད་ཟེར། འབྱུང་ཁུངས་དངོས་ལ་གང་སྦྱར་འཐུས་ཟེར་དུས་ཟེར་ནས་ག་རེ། ཨའོ་ཐ་ཞུ་འཐུས་ཟེར་འཐུས་ཟེར་ཟེར་ནས་ག་རེ། ཨ་ཟེར་འཐུས་འགྲོ་གི་རེད། འགྲིག་འགྲོ་གི་རེད་ཟེར་ཞོར་རོ། ཨོ་འབྱུང་ཁུངས་དངོས་དེ་ཡིན་ན་འབྱུང་ཁུངས་ཡིན་ཟེར་ན་དེ་ལ་ཕྲད་ནས་དང་ལས་ག་རེ་སྦྱར་ན་འགྲིག་འགྲོ་གི་རེད་ཟེར། ད་དེ་ང་ཚོ་དཔེར་བརྗོད་ཞིག་སླེབས་དུས་ཟེར་ནས་གསལ་དུ་འགྲོ་གི་རེད་ད། ད་དེ་ནས་ག་སོང་ན། གར་བ་དེ་སླེབས་ཀྱི་འདུག་བ། གར་བ་ཁོ་རང་ལ་ག་རེ་རྒྱག་གི་འདུག་ཟེར་ཟེར་ནས་གར་བ་དེ་ལ། རིགས་མཐུན་གར་ནས་ཟེར་སླེབས་ཀྱི་འདུག་བ། མི་མཐུན་ལས་ཟེར་ལབ། ཨོ་གར་བ་དེ་ལ་དབྱེ་བ་གཉིས་ཡོང་གི་རེད། རིགས་མཐུན་པ་གར་བ་གཅིག་དང་རིགས་མཐུན་པ་གར་བ་གཅིག་དང་རིགས་མི་མཐུན་པ་གར་བ་གཅིག་སླེབས་ཀྱི་རེད། མཐུན་པ། མི་མཐུན་པ་ཟེར་སླེབས་ཡོང་གི་རེད་ཟེར་ལབ་རེད་བ། ཨོ་རིགས་མཐུན་པ་དེ་ལ་ག་རེ་རྒྱག་དགོས་རེད་ཟེར་ནས་ནས་རྒྱག་དགོས་རེད། རིགས་མི་མཐུན་པ་དེ་ལ་ལས་རྒྱག་དགོས་རེད་ཟེར་དུས། ད་གར་བ་དེ་བེད་སྤྱོད་བཏང་ཡོང་དུས་ཟེར་ནས་ང་ཚོ་སྡེ་ཚན་གཅིག་ལ་ནས་རྒྱག་དགོས་འདུག་ཨ་ནི་སྡེ་ཚན་གཅིག་ལ་ག་རེ་རྒྱག་དགོས་འདུག་ལས་རྒྱག་དགོས་འདུག་བ། ཨོ་གར་བ་ལ། གར་བ་དེ་ལ་ཨ་ནི་ག་རེ་ནས་དང་ལས་དེ་གཉིས་ཆ་སོ་སོའི་ག་བ་འདོད་པ་ཡོད་རྒྱག་ས་མི་འདུག་བ། དབྱེ་བ་ཕྱེ་ཡོང་འདུག་བ། རིགས་མཐུན་གར་ནས་མི་མཐུན་ལས་ཟེར། ད་རྩ་བ་འགྲེལ་བཤད་ཞུ་བར་ད། སྡུད་ལ་ཟེར་དུས་སུ་སྡུད་པ་ཟེར་མཁན་དེ་ལ་ཟེར། ནས་སྒྲ་ཁོ་ན་འཇུག་ཟེར་ལབ་རེད། ཁོ་ན་ཟེར་ཞིག་འདུག་བ། ཨོ་ཁོ་ན་ཟེར་དེ་དེ་ག་རང་ཟེར་དེ་རེད། དེ་ཉིད་ཟེར་གྱི་དོན་དེ་རེད། ད་དེ་ག་རང་ཟེར། ང་ཚོ་ཕལ་སྐད་རྒྱག་དགོས་ན་གཅིག་པོ་གཅིག་ཟེར་ཞིག་ཨོ་དེ། ཨོ། སྡུད་པའི་གི་སྡུད་པའི་སྐབས་སུ་ཕྲད་ནས་དང་ལས་དེ་གཉིས་ནས་སྡུད་པ་ལ་ག་རེ་འཇུག་གི་རེད་ཟེར་ན། ནས་ཟེར་མཁན་དེ་ཁོ་ན་མ་གཏོགས། ནས་ཟེར་མཁན་དེ་རང་རང་མ་གཏོགས། ཨ་ནི་ག་རེ་ལས་འཇུག་གི་རེད་ཟེར་ན་འཇུག་གི་མ་རེད་ཟེར། སྡུད་ལ་ག་རེ་ནས་སྒྲ་ཁོ་ན་འཇུག་ཟེར་དུས། འོ་ད་རྩ་བའི་གི་འགྲེལ་བཤད་འདི་རེད་ད། ད་རྩ་བའི་འགྲེལ་བཤད་འདི་ཁྱེད་རང་ཚོ་གིས་ག་འདྲས་སེ་ངེས་ཐུབ་ཀྱི་འདུག་རྩ་བ་འདི་ནང་ལོགས་ལ་ངེས་ཐུབ་ཀྱི་འདུག་བས། དེ་འདྲ་འདི་ངས་དེ་འདྲ་འདི་གཅིག་རི་མོ་བཟོ་འདྲ་ཞིག་བྲིས་ཡོང་གི་འདུག་བ། འོ་འདི་ནང་ལོགས་ངེས་ཐུབ་ཀྱི་འདུག་བས། འདི་གཉིས་གང་ཡོང་རུང་གཅིག་ལ་ངེས་རེད་ད། དེ་ནས་ང་ཚོ་དེ་ན་མ་དཔེར་བརྗོད་ཞིབ་ཚགས་ཅིག་འགྲོ་གི་ད། བྱས་ཙང་། ཕྲད་འདི་ནས་དང་ལས་འདི་རེད། དེ་འདྲས་ཀྱི་ཕྲད་ནས་དང་ལས་འདི་གཉིས་ཨ་ནི་ག་རེ་དོན་གྱི་ཆ་ནས་ག་བ་ག་བ་འཇུག་འགྲོ་གི་འདུག་ཟེར། དེ་འདྲ་རྩ་བའི་གི་བསྟན་པ་གཞི་བཟུང་བྱས་ན་ང་ཚོ་དོན་ཚན་ག་རེ་གསུམ་ན་གསུམ་རེད། འོ་ཕྲད་ནས་དང་ལས་འདི་གཉིས་འབྱུང་ཁུངས་ལ་འཇུག་གི་རེད། འབྱུང་ཁུངས་ལ་འཇུག་པའི་སྐབས་སུ་ནས་དང་ལས་ཟེར་གྱི་འདི་ཨ་ནི་ག་རེ་བཅུག་ན་འགྲིག་གི་ཡོད་ཟེར། ནས་བརྒྱབ་ན་འགྲིག་གི་ཡོད། ལས་བརྒྱབ་ན་འགྲིག་གི་ཡོད། ཡང་ཕྲད་ནས་དང་ལས་ཟེར་གྱི་དེ་ག་བ་འཇུག་གི་ཟེར་ན་དགར་བ་ལ་འཇུག་གི་རེད། དགར་བ་དེ་སྐབས་སུ་ཨ་ནི་ག་རེ་ཟེར་ན་རིགས་མཐུན་པ་ཡིན་ཟེར་ན་ཨ་ནི་ག་རེ་ནས་དང་། རིགས་མི་མཐུན་པ་ཡིན་ན་ལས་འཇུག་གི་རེད་ཟེར་ལབ་རེད་བ། སྡུད་པའི་སྐབས་སུ་ནས་ཁོ་ན་འཇུག་དགོས་རེད་མ་གཞི་ལས་འཇུག་ས་ཡོད་མ་རེད། ལས་འགྲོ་གི་མ་རེད། ལས་འཇུག་གི་མ་རེད། ལས་བེད་སྤྱོད་བཏང་གི་མ་རེད། འདི་རེད། ད་ང་ཚོ་ འབྱུང་ཁུངས་དངོས་དང་འགལ་བ་དང་ཟེར་དེ་ག་རེ་འདུག་རེ་རེ་བྱས་ནས་ང་ཚོ་མར་དཔེར་བརྗོད་བཀོད་ནས་འགྲོ་ཡ་ཡིན་ད། བྱས་ཙང་། དེའི་བར་དུ་ངས་དང་པོ་རྩ་བ་དེ་རོབ་ཙམ་ཞིག་འགྲེལ་བཤད་ཞུས་པའི་ཁུལ་ཡིན་ད། རྩ་བ་དེ་ངས་མ་ཕྱིའི་སྒོ་ནས་བསྐྱར་དུ་ཡང་བསྐྱར་ཅིག་ཞུ་གི་ཡིན་ད། རྩ་བ་དེ་ནས་དང་ལས་དེ་གཉིས་ཕྲད་དེ་རེད། དེ་འདྲས་ཀྱི་རོ། ཕྲད་དེ་ནས་དང་ལས་དེ་གཉིས་ཕྲད་དེ་བེད་སྤྱོད་གཏང་ག་འགྲོ་དུས་ག་པར་འཇུག་གི་རེད་ཟེར་ན། འབྱུང་ཁུངས་ལ་འཇུག་གི་རེད། འགལ་བ་ལ་འཇུག་གི་རེད། སྡུད་པ་ལ་འཇུག་གི་རེད་ཟེར། གཅིག་རྩ་བ་དང་པོ་དེ་གི་འཇུག་སའི་ཡུལ་དེ་བཤད་པ་བྱས། ད་དེ་ནས་མར་ག་རེ་བཤད་དགོས་རེད་ཟེར་ན། ག་རེ་ཁོ་འཇུག་སའི་གི་དེའི་དབྱེ་གསལ་དེ་ཚོ་ག་རེ་སོ་སོ་འཇུག་སྟངས་དེ་བཤད་དགོས། འཇུག་ཚུལ་དེ་ཚོ། དཔེ་བྱས་ན་ཕྲད་ནས་དང་ལས་ཟེར་མཁན་དེ་འབྱུང་ཁུངས་སྐབས་སུ་ནས་དང་ལས་དེ་གཉིས་ག་རེ་བརྒྱབ་ན་འགྲིག་གི་རེད། ནས་བརྒྱབ་ན་འགྲིག་གི་རེད། ལས་བརྒྱབ་ན་འགྲིག་གི་རེད་ཟེར། འོ། འགལ་བའི་སྐབས་སུ་འགལ་བ་དེ་ལ་ཨ་ནི་མཐུན་པ་འགལ་བ་ཅིག་དང་མི་མཐུན་པ་འགལ་བ་ཅིག་ཡོད་རེད་ཟེར། འོ། རིགས་མཐུན་པ་དེ་འགལ་བ་དེ་སྐབས་སུ་ནས་རྒྱག་དགོས་རེད། རིགས་མི་མཐུན་པ་སྐབས་སུ་ལས་རྒྱག་དགོས་རེད་ཟེར། ད་སྡུད་པ་ཟེར་ལབ་དུས་ཟེར་ནས་སྡུད་པའི་སྐབས་སུ་ད་ལྟ་ངས་རིགས་མཐུན་པ་དང་མི་མཐུན་པ་དང་ཨ་ནི་ག་རེ་འབྱུང་ཁུངས་དང་ཨ་ནི་སྡུད་པ་དེ་གསལ་དུ་འགྲེལ་བཤད་ཞུས་མེད་ད། དེ་དུས་ང་ཚོ་དེ་འདྲ་འགྲེལ་བཤད་སླེབས་ཀྱི་རེད། ད་དཔེར་བརྗོད་གཞི་ནས་སླེབས་ཀྱི་རེད། ད་ལྟ་རྩ་བ་དེ་ནང་ལོགས་གཅིག་པོ་ཞུ་གི་ད། སྡུད་པ་ཟེར་མཁན་འདིའི་སྐབས་དུ་ལ་ཨ་ནི་ག་རེ་ཕྲད་ནས་དང་ལས་གཉིས་ནང་ལོགས་ནས་ནས་ཁོ་ན་མ་གཏོགས་ལས་བེད་སྤྱོད་བཏང་གི་རེད་ཟེར་ན་ལས་བེད་སྤྱོད་བཏང་གི་མ་རེད། ལས་འཇུག་གི་མ་རེད། འོ་ད་འདི་ང་ཚོ་གི་ཟེར་ན་འདི་ཡིན་ད། རྩ་བའི་གི་འདི་ང་ཚོ་གི་ད་ལྟ་ཟེར་ན་སྔོན་འགྲོ་ཟེར་ཏེ་འགྲེལ་བཤད་འདི་འདྲ་ཡིན་ད། ད་དཔེར་བརྗོད་འདི་གི་རྩ་བ་དེ་ཐུགས་ལ་ངེས་སོང་ནས་རྩ་བའི་གི་ནང་ལོགས་ནས་དོན་དག་ངེས་ཐུབ་ཀྱི་འདུག་གས། ཡང་མིན་ན་འདི་འདྲས་ཟེར་རི་མོ་འདྲ་བཟོས་སོང་ནས་རི་མོ་དེ་གི་ནང་ལོགས་ནས་ངེས་ཐུབ་ཡས་དེ་གང་ཡང་རུང་བ་ཞིག་ནས་ངེས་པ་བྱེད་དགོས་རེད་ད། དེ་གཉིས་ནས་མ་ངེས་སོང་ན་ནི་ང་ཚོ་སྐད་བཤད་ཡོད་མ་རེད་བ། ཡ་ད་ངས་རྩ་བ་དེ་བསུབ་ཀྱིན་ད། དེ་ནས་ང་ཚོ་དང་པོ་དེ་ག་རེ་འདུག་ཟེར་དུས་འབྱུང་ཁུངས་རེད་དོ། དེ་ནས་ངས་དེ་ནང་བཞིན་འབྱུང་ཁུངས། དེ་ནས་ག་རེ་འདུག་གཉིས་པ་ག་རེ་འགལ་བ། དེ་ནས་གསུམ་པ་དེ་ག་རེ་འདུག་སྡུད་པ་རེད་དོ། འོ་ད་འདི་གཞི་བཟུང་ང་ཚོ་མར་འགྲེལ་བཤད་བརྒྱབ་ནས་འགྲོ་གིན་ད། ཡ་ད་ཟེར་ན་ཡ་སི་ཨ། དང་པོ་ང་ཚོ་འབྱུང་ཁུངས་རེད་ད། འབྱུང་ཁུངས་ཀྱི་འགྲེལ་བཤད་ད་ག་རང་རེད། འབྱུང་ཁུངས་གོ་དོན་ད་ག་རང་རེད། སློབ་ཚན་གྱི་མིང་དེ་ཡང་ག་རེ་འབྱུང་ཁུངས་ཟེར་དུས་ཚོད་གསུམ་གྱི་ནང་ལོགས་དང་པོ་དེ་ཡིན་པ་སོང་ཙང་དང་པོ་དེ་མིང་བཏགས་བཞག་འདུག་བ། བྱས་ཙང་ཁོ་འབྱུང་ཁུངས་ཟེར་དུས་ཟེར་ནི་ད་ག་རང་རེད། ད་འབྱུང་ཁུངས་དེ་ལ་དབྱེ་བ་ག་རེ་འདུག་ཡ་ཟེར་ང་ཚོ་དབྱེ་བ་གཉིས་ལ་རེད་བ། དབྱེ་བ་གཉིས། ད་ཀློག་དེབ་ཀྱི་ནང་ལོགས་ད་ག་རང་ག་རེ་དབྱེ་བ་དེ་ཡོད་རེད། འབྱུང་ཁུངས་དེ་ལ་དབྱེ་བ་གཉིས་ཡོད་ཟེར། འབྱུང་ཁུངས་ལ་དབྱེ་བ་ཡིན་ད་དབྱེ་བ། ཨོ་དབྱེ་བ། འབྱུང་ཁུངས་ལ་དབྱེ་བ་ག་རེ་ཡོད་ཟེར་ཏེ་དང་པོ་དེ་འབྱུང་ཁུངས་དངོས་རེད། འབྱུང་ཁུངས་དངོས་ཟེར་ལབ་རེད། འབྱུང་ཁུངས་དངོས། འབྱུང་ཁུངས་དངོས། འབྱུང་ཁུངས་དངོས་ཟེར་དུས་ཚེ་ནི་རྣམ་པ་ཚོ་གི་ཐུགས་ལ་ངེས་ཤོག་ཨ། ཐུགས་ལ་ངེས་ཤོག་ཨ། འབྱུང་ཁུངས་དངོས་ཡིན་ཟེར་ན་དོན་ཚན་གསུམ་རང་གསུམ་ཐུགས་ལ་ངེས་ཤོག་ཨ། འབྱུང་ཁུངས་དངོས་ཡིན་ན། དང་པོ་དེ་འབྱུང་ཁུངས་དངོས་ཀྱི་ཕྲད་དེ་ནས་དང་ལས་གང་ཡང་རུང་བ་ཅིག་ཡིན་དགོས་ཀྱི་རེད་ཟེར་ནས་ཕྲད་ནས་ལས་ལ་བརྟེན་ནས་སླེབས་ཀྱི་འདུག་བ། འོ་ཕྲད་དེ་ནས་དང་ལས་གང་རུང་ཅིག་ཡིན་དགོས་ཀྱི་རེད། ད་འདི་རིམ་པ་དང་པོ་འདི་བྱས། འབྱུང་ཁུངས་དངོས་ཟེར་དུས་ཟེར་ནས་ཁོའི་ཆ་ཤས་གང་འདྲ་ཅིག་ལ་ཟེར་གྱི་འདུག་ངེས་ཀྱི་ཡིན་ན་དང་པོ་དེ་ཕྲད་དེ་ནས་དང་ལས་ཅིག་དགོས་ཀྱི་ཡོད་ཟེར་དེ་ཨང་ཀི་དང་པོ་དེ་བྱས། ད་འབྱུང་ཁུངས་དངོས་ཀྱི་ཁྱད་ཆོས་གཉིས་པ་དེ་ག་རེ་དགོས་ཀྱི་རེད་ཟེར་ན། དངོས་པོ་དེ་ཡུལ་ད་ག་རང་ནས་ག་རེ་འབྱུང་དགོས་ཀྱི་རེད། དངོས་པོ་དེ་ཡུལ་ད་ག་རང་ནས་འབྱུང་དགོས་རེད། འབྱུང་དགོས་ཟེར་ནས་དངོས་པོ་དེ་ཡུལ་ད་ག་རང་ནས་ཐོབ་དགོས་ཀྱི་རེད། དངོས་པོ་དེ་ཡུལ་ད་ག་རང་ནས་རག་དགོས་ཀྱི་རེད། ང་ཚོ་ལ་རེད་བ། དངོས་པོ་དེ་ཡུལ་ད་ག་རང་ནས་ཡིན་དགོས་ཀྱི་རེད། འོ་དེ་ཁྱད་ཆོས་གཉིས་པ་དེ་བྱས། ད་ཁྱད་ཆོས་གསུམ་པ་དེ། ང་ཚོ་ལ་དངོས་པོ་དེ་ལག་པ་ལ་ང་ཚོ་ཡུལ་དེ་ནས་དངོས་པོ་དེ་ང་ཚོ་ལག་པ་ལ་ཚུར་རག་ཚར་བའི་གི་རྗེས་ལ། བྱུང་སའི་གི་ཡུལ་དེ་མེད་པ་མ་ཆགས་པ་ཅིག་དགོས་ཀྱི་རེད། འོ་བྱུང་སའི་ཡུལ་དེ་མེད་པ་ཆགས་སོང་ན་ཨ་ནི་ཏག་ཏག་འགྲིག་གི་མ་རེད། བྱས་ཙང་བྱུང་སའི་གི་ཡུལ་དེ་ང་ཚོ་ལ་ག་རེ་མེད་པ་མ་ཆགས་པ་ཅིག་དགོས་ཀྱི་རེད་ད། བྱས་ཙང་། ཕྲད་ནས་ལས་གཉིས་ལ་བརྟེན་ནས་ཨ་ནི་ཡུལ་གང་ཡང་རུང་བ་ཅིག་ནས་དངོས་པོ་དེ་ཨ་ནི་ག་རེ་ཡུལ་གང་ཡང་རུང་བ་དེ་ཉིད་ནས་དངོས་པོ་དེ་འབྱུང་བྱེད་ཡུལ་དེ་མ་སྟོང་བ་ཞིག་དགོས་ཀྱི་རེད། ད་ངས་དེ་ཚིག་དེ་འབྲི་གིན་ད་མ་ཡང་དུ་ར་བ་ཐུབ་པའི་སྲོལ་གྱི་འདུག་ན་ངས་འབྲི་གིན་ད་དེ་འདྲ་ཟིན་ད་དེ། ཕྲད་ནས་ལས་གཉིས་ལ་བརྟེན་ནས་དངོས་པོ་གང་། དངོས་པོ་གང་ཡང་རུང་བ་ཞིག་ཡུལ་དེ་ཉིད། འོ་ད་ཡུལ་འདི་ཉིད་ཟེར་འདི་ཉིད་ཟེར་དེ་གནད་འགག་ཆེན་པོ་རེད་ད། ཡུལ་འདི་ཉིད་ལས། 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 བྱུང་བ་ གང་ཞིག་གང་ཞིག་ཟེར་བ་གང་ཞིག་ཨོ། དངོས་པོ་དེ། བྱུང་རྗེས། བྱུང་རྗེས་ཟེར་དུས་སོ་སོ་ང་ཚོ་ལག་པ་ལ་ཚུར་རག་ཚར་བའི་གི་རྗེས་ལ། རེད་བ། བྱུང་རྗེས། བྱུང་རྗེས། ཡུལ། ཡུལ་འདི། མ་མཐོང་ཞིག་མ་མཐོང་བ་ཞིག་ཞིག་ལ་ཟེར། ཨོ། ད་འདི་ནང་ལ་ཁྱད་ཆོས་གནད་འགག་གསུམ་ན་གསུམ་ཐུགས་ལ་ངེས་རེད་ད། ཚིག་གི་གོ་རིམ་འདི་འདི་ནང་ལ་ཡོད་མཁན་འདི་ཁྱེད་ཚོ་ཐུགས་ལ་ངེས་ཡོང་མ་རེད། སོ་སོའི་གི་ཚིག་གོ་རིམ་ནང་བྲིས་ན་འགྲིག་གི་རེད། ཡིན་ན་འདི་ནང་དོན་ཚན་གསུམ་ཐུགས་ལ་ངེས་པ་ཅིག་ཞུ་བ། ད་ལྟ་ངས་འདི་དཔེ་བརྗོད་བྲིས་སྟངས་འདྲ་ཞིག་དེ་འདྲ་ཞིག་རེད་བ། ད་རྒན་ལགས་གཞན་དག་གིས་བྲིས་དུས་ཙམ་ཡང་རྒྱུ་དེ་ཡང་ཕྲན་བུ་མ་འདྲ་བྱུང་ཆོག་གི་རེད་བ། ཨོ་དེ་འདྲ་ང་ཚོ་དེ་འདྲ་ཟེར་ན་སྒོ་བརྒྱ་བསྟན་པའི་དུས་ཚོད་འདིའི་ཁ་ཐུག་ལ་ཨ་ནི་དེ་འདྲ་དཔེ་དེ་དྲ་རྒྱའི་གི་ནང་སློབ་ཁྲིད་གནང་མཁན་རྒན་ལགས་དཔེ་མང་པོ་འདུག་བ། ཨོ་དེ་ཚོ་ཚང་མའི་ནང་ལ་ཁྱེད་ཚོ་དཔེ་དེ་སོ་སོ་དང་འབྲེལ་བ་ཡོད་ས་ཡོད་ས་སོ་སོ་ལྟ་དང་རེད་བ། དེ་གཟིགས་པ་གནང་དང་། འདི་དུས་ཚོད་ནས་ཁྱེད་ཚོ་ལ་ག་རེ་གནས་ཚུལ་མ་འདྲ་ཙམ་མ་འདྲ་ཙམ་དཔེ་མང་པོ་རག་གི། ད་ད་ལྟའི་ཁྱེད་ཚོ་ལ་དུས་ཚོད་འདིའི་ནང་ལོགས་ལ་དགེ་རྒན་མང་པོས་ཀྱི་ཨ་ནི་དཔེ་དེ་སློབ་ཁྲིད་ཁྱེད་ཚོ་ཉན་གྱི་གོ་སྐབས་དེ་འདུག་བ། དེ་གོ་སྐབས་དེ་དམ་འཛིན་ཐུབ་པ་འདྲ་བྱས་ན་ཁྱེད་རང་ཚོ་ལ་ཁེ་ཕན་ཆེ་བོ་ཞེ་པོ་རེད་ཤག་གདམ་ག་དཔེ་མང་པོ་རེད་ཤག་དེ་ནས་མགོ་མ་ཚོས་ན་དེ་ནས་མགོ་ཚོས་ཡོད་དེ། དེ་ནས་མགོ་མ་ཚོས་ན་གཞན་དག་ཅིག་ནས་མགོ་ཚོས་ཡོད་དེ། གདམ་ག་དཔེ་མང་པོ་འདུག་བ། བྱས་ཙང་གདམ་ག་དེ་ཁྱེད་ཚོ་ག་རེ་མ་འཆུག་པ་བྱས་ནས། འོ་མི་གཅིག་ན་གཅིག་ག་ཅིག་དེ་ཉི་མ་རྟག་པར་ཉན་མ་བྱས་བྱས་ནས་གཞན་དང་གཞན་ནས་ཉན་ད་རོགས་གནས་ཚུལ་མང་པོ་ཤེས་ཐུབ་པ་འདུག་བ། ཡ། བྱས་ཙང་དེའི་ནང་ལོགས་ག་རེ་དོན་ཚན་གསུམ་རེད། དང་པོ་ཕྲད་ནས་དང་ལས་དེ་ཡིན་དགོས་ཀྱི་རེད། དེ་ནས་དངོས་པོ་གང་ཡང་རུང་བ་ཅིག་ཡུལ་འདི་ཉིད་རང་ལས་བྱུང་བ་ཡིན་དགོས་ཀྱི་རེད། ད་ག་རང་ལས་བྱུང་དགོས་ཀྱི་རེད། དོན་ཚན་གསུམ་པ་དེ། དངོས་པོ་དེ་ང་ཚོ་བྱུང་ཚར་བའི་རྗེས་ལ་ཡུལ་དེ་ག་རེ་མ་སྟོང་པ་ཟེར་ན་མེད་པ་མ་གྱུར་བ་ཞིག་དགོས་ཀྱི་རེད། མེད་པ་ཨ་ནི་ག་རེ་མ་གྱུར་བ་ཞིག་དགོས་ཀྱི་རེད། མ་གྱུར་བ་ཟེར་དེ་ཡོད་དགོས་ཀྱི་རེད་ཟེར་ལབ་དགོས་ར། ཨོ་མེད་པ་ག་རེ་མ་གྱུར་བ་ཞིག་དགོས་ཀྱི་རེད་ད། ད་ག་རང་ཡོད་དགོས་ཀྱི་དགོས་ཀྱི་རེད། ཨོ་དེ་འདྲ་ཞིག་ཐུབ་ན་དེ་ལ་ང་ཚོས་ག་རེ་རྣམ་དབྱེ་ལྔ་པ་དངོས་ཟེར་ལབ་ཀྱི་རེད། ད་རྣམ་དབྱེ་ལྔ་པ་དངོས་དེ་མགོ་ཚོས་དགོས་ཐུབ་ན་རྣམ་དབྱེ་ལྔ་པ་ཆ་འདྲ་དེ་ལས་སླ་པོ་བྱས་ནས་ག་རེ་མགོ་ཚོས་དགོས། ད་ང་ཚོ་དངོས་དང་ཆ་འདྲ་དེ་གཉིས་ཟེར་འདྲ་ཨ་ནི་ང་ཚོ་དྲུག་པའི་ཨ་བ་ཚོས་མཁྱེན་ཐུབ་པ་དགོས་རེད་ད། ཁྱེད་ཚོ་སློབ་ཚན་གྱི་ནང་ལོགས་ཡོད་དེ་རེད་ད། ཡ། བྱས་ཙང་ད་རྣམ་དབྱེ་ལྔ་པ་དངོས་ཀྱི་དཔེར་བརྗོད་ཡིན་ད། དཔེར་བརྗོད་ཡིན་ད། དཔེར་བརྗོད་ཆ་བཞག་ན་ང་འདི་འདྲ་ཞིག་རེད་བ། དཔེར་བརྗོད་ཐུང་ཐུང་རྒྱག་གིན་ད། ཉི་མ། ཉི་མ་ལས། ཉི་མ་ལས་བརྒྱབ་ན་འགྲིག་གི་རེད། ཉི་མ་ག་རེ་ནས་བརྒྱབ་ན་འགྲིག་གི་རེད། ཉི་མ་ལས་ཨ་ནི་ག་རེ་འོད་ཟེར་ཟེར་གྱི་དཔེར་བརྗོད་ཐུང་ཐུང་དེ་བྱས་ན། དཔེར་བརྗོད་ཐུང་ཐུང་བྱས་ན། ཉི་མ་ལས་འོད་ཟེར་ཟེར་གྱི་རེད་བ། དཔེ་བྱས་ན། མ་ནི། ཕྲུ་གུ་ཟེར་བ། བ་ནི། ང་ཚོ་གི་འདུག་སེ་ད་ང་ཚོ་ཡོངས་གྲགས་དེ་དཔེར་བརྗོད་རྒྱག་དེ་རེད་ད། བ་ནི། འོ་མ་ཟེར་དེ་འདྲ་དེ་དཔེར་བརྗོད་རྒྱག་པ་འདྲ་བྱས་ན། ད་དེ་ཚོ་ཚང་མ་ག་རེ་རེད་ཟེར་ན་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་ཡིན་ཟེར་ལབ་དགོས་རེད། འབྱུང་ཁུངས་ག་རེ། དངོས། བྱས་ཙང་འབྱུང་ཁུངས་ངོ་མ་དེ། ད་འབྱུང་ཁུངས་ངོ་མ་ཟེར་ན་དཔེ་བྱས་ན་ཉི་མ་ནས་འོད་ཟེར་ཟེར་དེ་འབྱུང་ཁུངས་ངོ་མ་ཡིན་ཟེར་ལབ་རེད་བ། འབྱུང་ཁུངས་ངོ་མ་ཡིན་པའི་ག་ཟེར་ན་ད་ལྟ་ང་ཚོ་ཉི་མའི་འོད་ཟེར་དེ་འབྱུང་ས་དེ་ཉི་མ་རང་ནས་འབྱུང་གི་རེད་བ། ཉི་མ་རང་ནས་མ་གཏོགས་ག་རེ་གཞན་དག་ཅིག་ནས་འབྱུང་གི་ཡོད་མ་རེད་བ། བྱས་ཙང་ཉི་མའི་འོད་དེ་འབྱུང་ས་གི་ཁུངས་དེ་ཉི་མ་དེ་ག་རང་ཡིན་པ་སོང་ཙང་ག་རེ་ལབ་ཟེར་ན་ཡུལ་འདི་ཉིད་ལས་བྱུང་བ་ཟེར་ན་འོད་ཟེར་དེ་ཡུལ་ད་ག་རང་ནས་ཡོང་གི་རེད། ད་ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ན། ཉི་མའི་གི་འོད་དེ་ཉི་མའི་འོད་དེ་ང་ཚོ་ལ་ཐོབ་ཚར་བའི་གི་རྗེས་ལ། ཉི་མའི་འོད་དེ་ང་ཚོ་ལ་ཚུར་ག་རེ་རག་ཚར་བའི་གི་རྗེས་ལ་ཨ་ནི་ག་རེ། ཡུལ་ཉི་མ་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་དུས་ཙ་ནས་ག་རེ་ཆགས་འགྲོ་གི་མ་རེད། ཉི་མའི་འོད་དེ་ག་ཚོད་བྱུང་ན་དང་ཉི་མ་དེ་ཁོ་ཉི་མ་གི་ཕ་ག་ལ་ཁོ་དང་དཀྱིལ་འཁོར་དེ་ཆེ་ཆུང་ག་ཚོད་ཡོད་པ་དེ་ད་ག་རང་ལ་གནས་བསྡད་ཀྱི་རེད་མ་གཏོགས་ང་ཚོ་ལ་འོད་བྱུང་ཚར་བའི་གི་རྗེས་ལ་ཨ་ནི་ཉི་མའི་འོད་བྱུང་སའི་གི་ཡུལ་གྱི་ཉི་མ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ན་དེ་ནི་མེད་པ་ཆགས་འགྲོ་གི་མ་རེད། བྱས་ཙང་དེ་རྣམ་དབྱེ་ལྔ་པ་ག་རེ་དངོས་རེད་ཟེར། ད་ག་ནང་བཞིན་གྱི་དཔེ་བྱས་ན་མ་ནས་ཕྲུ་གུ་ཟེར་ལབ་རེད་བ། ཨོ། མ་ནས་ཕྲུ་གུ་ཟེར་དུས་ཕྲུ་གུ་འབྱུང་ས་དེ་ཁུངས་དེ་ག་བ་ནས་བྱུང་བ་ཟེར་ན་མ་ནས་བྱུང་བ་རེད་ཟེར་དུས་ཟེར་ནས། ང་ཚོ་གར་མ་དེ་འབྱུང་ཁུངས་དངོས་རེད་བ། ཕྲུ་གུ་འབྱུང་ས་དེ་མ་ནས་རང་བྱུང་གི་རེད་བ། ཡིན་ན་ད་ང་ཚོ་ཕྲུ་གུ་དེ་མ་ནས་ཕྲུ་གུ་བཙས་ཚར་བའི་རྗེས་ལ་ཕྲུ་གུ་སྐྱེས་ཚར་བའི་གི་རྗེས་ལ་མ་དེ་མེད་པ་ཆགས་འགྲོ་གི་རེད་ཟེར་ན། མ་ཆེ་མེད་པ་ཆགས་འགྲོ་གི་མ་རེད། མ་ད་དུང་ད་རྦད་དེ་སྐུ་འཚོ་བཞུགས་གནས་ནས་ཕྲུ་གུ་ཚོ་ལ་ག་རེ་བྱམས་སྐྱོང་བྱས་ཏེ་གསོ་སྐྱོང་བྱས་ནས་ག་རེ་ཕྲུ་གུ་རྦད་དེ་འཚར་ལོངས་བྱས་ཚང་མ་ག་རེ་གཟིགས་སྐྱོང་གནང་གི་རེད་བ། བྱས་ཙང་ག་རེ་ཕྲུ་གུ་བྱུང་ཚར་བའི་རྗེས་ལ་མ་དེ་མེད་པ་འགྱུར་གི་མི་འདུག་བ། བྱས་ཙང་དེ་ཡང་མ་ནས་ཕྲུ་གུ་ཟེར་ན་རྣམ་དབྱེ་ལྔ་པ་ག་རེ་དངོས་རེད། མ་ལས་ཕྲུ་གུ། མ་ནས་ཕྲུ་གུ། ཉི་མ་ལས་འོད་ཟེར། ཉི་མ་ནས་འོད་ཟེར། ཨོ་འབྱུང་ཁུངས་ལ་ག་རེ་བྱས་ན་འགྲིག་གི་ཟེར་ནས་རྩ་བའི་གསུང་གི་འདུག་བ། འབྱུང་ཁུངས་དངོས་ལ་གང་སྦྱར་འཐུས། འབྱུང་ཁུངས་དངོས་ལ་ག་རེ་བྱས་ན་འཐུས། ད་གཅིག་པ་གཅིག་རྐྱང་རེད་དེ། ང་ཚོས་ཀྱི་དེ་འདྲ་འོ་མ། འོ་མ་བྱོས་རོ། འོ་མ། དེ་འདྲ་ཡང་ཕྲུ་གུ་རིགས་གཅིག་གིས་ཀྱི་འོ་མ་གསུང་གི་མི་འདུག་ད། ཨོ་མ་གསུང་གི་འདུག་ད། ཨོ་མ། བྱས་ཙང་འདི་ང་ཚོས་ག་རེ་འ་ན་རོ་འོ་རེད་མི་འདུག་བྱས་འ་ན་རོ་ཨོ་མ་རེད་བ། བྱས་ཙང་འ་ན་རོ་འོ་ཡིན་སོང་འོ་མ་རང་རེད་ད། འོ་འདུག་བྱས་དུས་བྱས་ནས་ང་ཚོ་ག་རེ། བ་ཕྱུགས་ནས་འོ་མ་བྱུང་ཚར་བའི་གི་རྗེས་ལ། ཨ་ནི་འོ་མ་འབྱུང་སའི་གི་ཁུངས་བ་ཕྱུགས་དེ་མེད་པ་ཆགས་འགྲོ་གི་འདུག་གས་ཟེར་ན། བ་ཕྱུགས་མེད་པ་ཆགས་འགྲོ་གི་མི་འདུག་བ། ང་ཚོ་འོ་མ་བྱུང་ཚར། འོ་མ་འཐུང་ཚར་སོང་ན་ད་དུང་བ་ཕྱུགས་དེ་རི་གར་རྩྭ་ཟ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་ག་རེ་མེད་པར་འགྱུར་གྱི་མི་འདུག་བ། བྱས་ཙང་འདི་འགྱུར་གྱི་མེད་པ་སོང་ཙང་འོ་མ་འབྱུང་སའི་གི་ཁུངས་ངོ་མ་དེ་བ་ཕྱུགས་རང་རེད་ཟེར་ལབ་རེད་བ། ད་བ་ཕྱུགས་ནས་ང་ཚོ་ལ་འོ་མ་བྱུང་ཚར་བའི་གི་རྗེས་ལ་ཨ་ནི་ག་རེ་འབྱུང་སའི་བ་ཕྱུགས་དེ་མེད་པ་ཆགས་འགྲོ་གི་འདུག་གས་ཟེར་ན་མེད་པ་ཆགས་འགྲོ་གི་མི་འདུག་ཟེར་བ། འོ་བྱས་ཙང་རྒྱུ་མཚན་དེ་ཚོ་ལ་བལྟས་སོང་ནས་རྣམ་དབྱེ་དེ་ཚོ་ཚང་མ་ག་རེ་རེད་ཟེར་ནས་རྣམ་དབྱེ་ལྔ་པ་ག་རེ་དངོས་ཟེར་མཁན་དེ་རེད་ཟེར་བ། ཅེས་སོང་བ་རྣམ་དབྱེ་ལྔ་པ་དངོས་ཟེར་བ། ཡ་ད་འདི་ང་ཚོ་གི་རྣམ་དབྱེ་ལྔ་པ་དངོས་ཟེར་མཁན་དེ་མགོ་ཚོས་སོང་ན་ཨ་ནི་རྣམ་དབྱེ་ལྔ་པ་ཆ་འདྲ་འདི་ང་ཚོ་ག་རེ་སྟབས་བདེ་བོ་བྱས་ནས་ག་རེ་མགོ་ཚོས་ཐུབ་ཀྱི་རེད་ད། བྱས་ཙང་ད་འབྱུང་ཁུངས་དངོས་དེ་འདི་ཡིན་ན། ད་འབྱུང་ཁུངས་ཆ་འདྲ་དེ་ཡིན་ད། འབྱུང་ཁུངས་ཆ་འདྲ་རིམ་པ་གཉིས་པ་དེ་རེད་བ། འབྱུང་ཁུངས་ཆ་འདྲ་ཟེར་ལབ་རེད། འབྱུང་ཁུངས་ཆ་འདྲ་ཟེར་དུས་ཟེར་ནས་ག་རེ་ལབ་དགོས་རེད་ཟེར་ན་འབྱུང་ཁུངས་དངོས་གནས་དེ་མ་རེད། འབྱུང་ཁུངས་དངོས་གནས་དེ་མ་རེད། འབྱུང་ཁུངས་ག་རེ་འདྲ་བོ་འདྲ་བོ་ཅིག་རེད་ཟེར་ལ། བྱས་ཙང་ད་འབྱུང་ཁུངས་ཆ་འདྲ་ཡིན་ན་འདི་གི་ལྡོག་ཕྱོགས་རེད། འབྱུང་ཁུངས་ཡིན་པ་སོང་ཙང་ཕྲད་ནས་དང་ལས་འདི་གཉིས་ཡོད་དགོས་པ་རེད། རེད་བ། ཡོད་དགོས་པ་རེད། ཁྱད་ཆོས་དང་པོ་དེ་ཚང་དགོས་པ་རེད། ཁྱད་ཆོས་གཉིས་པ་དེ་ཚང་ན་འགྲིག་གི་རེད། མ་ཚང་ན་འགྲིག་གི་རེད། ཁྱད་ཆོས་གཉིས་པ་ང་ཚོ་ག་རེ་ཡིན་པ་ཟེར་དུས་ཟེར་ནས་དངོས་པོ་གང་ཡང་རུང་ཡུལ་དེ་ཉིད་ལས་འབྱུང་དགོས་ཀྱི་རེད་ཟེར་ལབ་རེད་བ། ཡུལ་དེ་ག་རང་ནས་བྱུང་ན་འགྲིག་གི་རེད། མ་བྱུང་ན་འགྲིག་གི་རེད། ད་ཁྱད་ཆོས་གསུམ་པ་དེ་ག་རེ་རེད་ཟེར་དུས་ཟེར་ནས་འདི་གི་ལྡོག་ཕྱོགས་སིར་སིར་དགོས་རེད། ལྡོག་ཕྱོགས་ཏག་ཏག་དགོས་རེད། ཨོ་དེ་ག་ཟེར་ན་ཡུལ་དེ་བྱུང་ཚར་བའི་རྗེས་ལ་ཡུལ་དེ་ག་རེ་བྱས་ན་ད་ལྟ་འབྱུང་ཁུངས་དངོས་ཡིན་ན་མ་སྟོང་བ་ཞིག་དགོས་ཀྱི་རེད། ཡུལ་དེ་མེད་པ་མ་ཆགས་པ་ཞིག་ཡུལ་བསྡད་དགོས་ཀྱི་རེད་ཟེར་ལབ་ར། དཔེ་བྱས་ན་ང་ཚོ་ཉི་མ་ནས་འོད་ཟེར་ལབ་དུས་ཟེར་ནས་འོད་ཟེར་ང་ཚོ་ལ་བྱུང་ཚར་བའི་གི་རྗེས་ལ་ང་ཚོ་གཟུགས་པོ་ལ་རྦད་དེ་ཉི་མའི་འོད་དེ་སླེབས། དྲོད་ང་ཚོ་ལ་དྲོད་སླེབས་ཚར་བའི་རྗེས་ལ་ད་དུང་ཉི་མ་དེ་མེད་པ་མ་ཆགས་རང་འཇགས་བསྡད་ཀྱི་འདུག་བ། ཨོ་འདི་གི་ལྡོག་ཕྱོགས་དགོས་ཀྱི་རེད། ཨོ་འབྱུང་ཁུངས་ཆ་འདྲའི་སྐབས་སུ་ན་ང་ཚོ་ལ་ཅ་ལག་འགྲོ་རེད་མ་སོང་ན་ང་ཚོ་ལ་བྱུང་ཚར་བའི་རྗེས་ལ་བྱུང་སའི་གི་ཡུལ་དེ་ག་རེ་ཆགས་འགྲོ་གི་རེད། མེད་པ་འགྱུར་དགོས་ཀྱི་རེད། ཨོ་དེ་འདྲའི་འགྱུར་གྱི་ཐུབ་ན་ད་འདི་རྣམ་དབྱེ་ལྔ་པ་ག་རེ་ཆ་འདྲ་ཡིན་གསུངས་པ་རེད། བྱས་ད་འགྲེལ་བཤད་ད་ག་རང་འདི་གི་མཐུད་འགྲོ་གི་རེད། ད་ཁྱེད་ཚོ་བཟོ་བཅོས་ཆུང་ཆུང་བྱས་འདུག་བ། ཨོ་ཕྲད་ནས་ལས་གཉིས་ལ་བརྟེན་ནས་དངོས་པོ་གང་ཡང་རུང་བ་ཞིག་ཡུལ་དེ་ཉིད་ལས་ཨ་ནི་ག་རེ་བྱུང་བ་ཞིག་ལབ་ཞིག་ན་འགྲིག་གི་རེད། གང་ཞིག་ཨ་ནི་དངོས་པོ་དེ་བྱུང་རྗེས་ཡུལ་དེ་མ་དེ་ཕར་བསུབས་ཤིག་ནས་ག་རེ། སྟོང་བ་ཞིག་དགོས། སྟོང་བ་ཞིག་ལ་སྟོང་འགྲོ་མཁན་ཞིག་ལ་ཨ་ནི་ཟེར་ཞིག་ལ་གོ་ར། ད་ང་ཚོ་དཔེར་བརྗོད་བཀོད་ཟིན་ན་གསལ་དུ་འགྲོ་གི་རེད། ད་དཔེར་བརྗོད་བཀོད་ཀྱིན་ད་དཔེར་བརྗོད་ཆ་བཞག་གིན་ད་ང་ཚོས་དཔེ་ཆ་བཞག་ན་འདི་འདྲ་འདི་འདྲ་ང་ཚོ་ད་ཡོངས་གྲགས་རེད། རེད་བ། དཔེ་ཆ་བཞག་ན་ང་ཚོ་གི་བོད་འདྲ་བོ་བྱས་ན་ཨ་ནི་ག་རེ་འདི་འདྲ་ཨེ་ཤི་ཡའི་གི་ཆུའི་འབྱུང་ཁུངས་ཟེར་ལབ་དགོས་རེད་བ། བོད་ཀྱི་ཆུ་འདི་ག་ནས་འབྱུང་གི་འདུག་ཟེར་ན་ག་རེ་གངས་རི་ནས་འབྱུང་གི་འདུག་ཟེར་ལབ་འདུག་བ། བྱས་ཙང་ང་ཚོ་དཔེ་བཞག་ན་ད་གངས་ནས་ཆུ། གངས་ནས་ཆུ། གངས་ནས་ཆུ། གངས་ལས་ཆུ། གངས་ནས་ཆུ། གངས་ལས་ཆུ། གཉིས་ཆ་རྣམ་དབྱེ་ལྔ་པ་འབྱུང་ཁུངས་རེད་བ། འོ་ནས་དང་ལས་ག་རེ་བརྒྱབ་ན་འགྲིག་པ་རེད། གངས་ནས་ཆུ། གངས་ལས་ཆུ། ད་དེ་འདྲ་དཔེ་བྱས་ན་ང་ཚོ་དེ། བ་ནས་འོ་མ་ཟེར་ལབ་ན་རྣམ་དབྱེ་ལྔ་པ་ག་རེ་དངོས་རེད་བ། ད་ང་ཚོ་འོ་མ་ད་ག་རེ་ཁྱེར་འགྲོ་གིན་ད་འོ་མ་དེ་ཁྱེར་འགྲོ་གིན་ད་ང་ཚོ་རེད་བ། དཔེ་བྱས་ན་དེ། འོ་མ། འོ་མ། འོ་མ་ནས། ད་ང་ཚོ་ག་རེ། ཞོ་ཟེར་འགྲོ་ཅིག་ད་ཞོ་ད་ག་རང་ཁྱེར་འགྲོ་བ་བྱས་ན་ག་རེ་དཔེ་བྱས་ན་འདི་འདྲ་ཞིག་རེད། ཞོ་ནས་མར་ཟེར་འགྲོ་བྱས་ན་ཞོ་ནས་མར་ཡང་མིན་ན་ཞོ་ནས་ད་ར་ཡང་མིན་ན་ཞོ་ནས་ཕྱུར་ར་ཟེར་ལབ་ཀྱི་འདུག་ན། འོ་ད་འདི་ཚོ་ཚང་མ་ག་རེ་རེད་ཟེར་བྱས་ནས་རེད་བ། རྣམ་དབྱེ་ལྔ་པ་འདྲ་བོ་རེད་ཟེར་ལ། རྣམ་དབྱེ་ལྔ་པ་འདྲ་བོ་རེད་ཟེར། ཆ་འདྲ་བོ་རེད་ཟེར། རྣམ་དབྱེ་ལྔ་པ་དངོས་གནས་རེད་ཟེར་ན་མ་རེད་ཟེར། དཔེ་ཆ་བཞག་ན་ང་ཚོ་གངས་ནས་ཆུ་ཟེར་ལབ་ཀྱི་རེད་བ། གངས་ནས་ཆུ་ཟེར་དུས་ཟེར་ན་ང་ཚོ་གི་དེ་འདྲ་བྱས་པ་ཆ་བཞག་སྟེ། ཟེར་ན་གངས་རི། གངས་རི་འདུག་ཟེར་ང་ཚོ་གི་དཔེ་དེ་གངས་རི་མཐོ་བོ་ཞེ་པོ་བྱས་ན་གངས་རི་མཐོ་བོ་ཞེ་པོ་བྱས་ན་གངས་རི་དེ་གི་དཔེ་དེ་ཟེར་ན་ར་ཕྱེད་ཀ་དེ་པོ་ཟེར་དུས་ང་ཚོ་འདུག་ཟེར་ན་ར་ཕྱེད་ཀ་དེ་པོ་དེ་ཚང་མ་གངས་བྱས་ར་བ། གངས་ཡིན་པ་བྱས་འདུག་ཟེར་གངས་བྱས་ར་བ། ད་དེ་ནས་ང་ཚོ་ལ་གངས་རི་དེ་ནས་ང་ཚོ་ག་རེ་ཟེར་ན་ཆུ་རྒྱུན་འབབ་ཡོང་བ་དེ་ནས། ཆུ་དེ་འདྲ་ཞིག་འབབ་ནས་ཆུ་འགྲོ་བསྡད་ཀྱི་རེད་བ། བྱས་ཙང་། གངས་ནས་ཆུ་ཟེར་ལབ་དུས་ཙ་ནས་ང་ཚོ་ལ་འདི་ནས་མར་ཆུ་ཡོང་གི་རེད་བ། ཆུ་བཞུར་ནས་ཡོང་གི་རེད་བ། འོ་ཆུ་བཞུར་ནས་ཡོང་དུས་ཙ་ནས་ག་རེ་རེད་ཟེར་ཟེར་ནས། ང་ཚོ་བློ་ལྷན་སྐྱེས་ནང་ལ་མཐོང་ཡ་ག་རེ་མཐོང་ཟེར་ན། གངས་འདི་ཡ་ག་སྐྱ་ཐིང་ངེ་བསྡད། ཨ་ནི་གངས་འདི་ནས་ང་ཚོ་ཆུ་ཞིག་ཡོང་གི་འདྲ་བོ། ཨ་ནི་གངས་འདི་ཁོ་རང་རྦད་དེ་ག་དུས་ཡིན་ན་ད་ག་རང་ལ་བསྡད་ཀྱི་འདྲ་བོ་ང་ཚོ་ཚོར་སྣང་སྐྱེ་གི་འདུག་བ། དོན་ལ་ལྟ་ག་བྱས་ན་ག་རེ་རེད་ཟེར་ཟེར་ནས། ཡ་གི་གི་གངས་རི་ནང་ལ་ཡོད་བསྡད་པའི་གངས་དེ་ཚོ་དེ་འདྲ་ཆུ་ལ་འགྱུར་རྒྱུ་རེད། ང་ཚོའི་ལག་པ་ལ་ཆུ་རག་པ་དེ་ཚོ་ག་རེ་ཟེར་ན། སྔ་མ་གངས་ཡིན་མཁན་དེ་ད་ལྟ་ཆུ་ལ་འགྱུར་ཟིན་པ་དེ་གིས་ཨ་ནི་ཁོ་ཆུ་ཆགས་ཟིན་པ་དེ་རེད། བྱས་ཙང་དོན་དག་རྡོག་རྡོག་དེ་བར་དེའི་སྒང་ལ་ང་ཚོ་གི་འཁྱག་པ་ཅིག་བཤད་ན་ཧ་གོ་འདུག་བ། འཁྱག་པ་རྡོག་རྡོག་བྱེད་དུས་ཙ་ནས་ཁོ་མ་བཞུར་གོང་ནས་འཁྱག་པ་རང་རེད་འདུག་བ། ཁོ་བཞུར་ཚར་བའི་རྗེས་ལ་ག་རེ་ཆུ་ཆགས་འགྲོ་འདུག་བ། བྱས་ཙང་ཆུ་དེ་ག་བ་ནས་བྱུང་རེད་ཟེར་ན་འཁྱག་པ་ནས་བྱུང་བ་རེད་བ། ཡིན་ན་ད་ང་ཚོར་ཆུ་བྱུང་བའི་སྐབས་སུ་འཁྱག་པ་མཐོང་ཡ་མི་འདུག་བ། དཔེ་དེ་ནང་བཞིན་ག་རེ་གངས་རི་དཀྱིལ་ནས་ང་ཚོར་ཆུ་ཡོད་དུས་ཙ་ནས་ང་ཚོའི་ལག་པ་ལ་ཆུ་སླེབས་བསྡད་མཁན་ང་ཚོའི་གི་གྲོད་ཁོག་ནང་འཐུང་ཡས་ཀྱི་ཆུ་དེ་དེ་ཚོ་ཚང་མ་གངས་ཡིན་པ་གང་ཞིག་ལ་གངས་དེ་ཆུའི་ངོ་བོ་ལ་གྱུར་ཟིན་པ་དེ་ཚོ་རེད། ད་ལྟ་ཡ་གི་གངས་རི་སྐྱ་སིང་ངེ་མཐོང་བསྡད་དེ་ཚོ་ཆུ་ལ་ག་རེ་འགྱུར་རྒྱུ་བསྡད་པའི་གངས་དེ་ཚོ་རེད། བྱས་ཙང་ཆུ་དང་གངས་དེ་གཉིས་ག་རེ་ གཉིས་ཆ་ག་རེ་གཅིག་ཡོད་ན་གཅིག་མེད། གཅིག་ཡོད་ན་གཅིག་མེད། དེ་འདྲ་བསྡད་རེད་མ་གཏོགས་ག་རེ་གཉིས་ཆ་ཡོད་ཟེར་དེ་ག་རེ་མེད་རེད་ཟེར། བྱས་ཙང་ང་ཚོ་གང་ནས་ཆུ་ཟེར་དེ་རྣམ་དབྱེ་ལྔ་པ་དངོས་མ་རེད། ཆ་འདྲ་རེད་ཟེར། ག་རེ་བྱས་ནས་ཆ་འདྲ་རེད་ཟེར་ན། ང་ཚོ་ལ་ལག་པ་ལ་ཆུ་ལེན་མཁན་དེ་ཚོ་ཚང་མ་གང་དེ་ཚོ་ཚང་མ་ག་རེ་ཆུ་ལ་གྱུར་ཟིན་པ་རེད། ཡ་གིར་གང་ཡོད་མཁན་དེ་ཚོ་ཚང་མ་ནི་ཆུ་ལ་འགྱུར་རྒྱུ་དེ་རེད། གཅིག་གཅིག་བྱས། ད་དཔེ་བརྗོད་དེ་ནས་བཤད་དུ་རེད། དཔེ་བྱས་ན་གཉིས་པ་དེ་ད་ང་ཚོས་གི་འོ་མ་ནི། ང་ཚོས་གི་འོ་མ་ནི་ཞོ་ཟེར་ལབ་ཀྱི་འདུག་ན། ང་ཚོ་ལ་ཞོ་རག་དུས་ཟེར་ནས་འོ་མ་མེད་པ་ཆགས་ཕྱིན་པ་རེད་བ། ང་ཚོ་ལ་ཞོ་དེ་ག་བ་ནས་བྱུང་ཟེར། དེ་སྔོན་མའི་གི་ཆུ་ཚོད་4་5་6་དེ་སྔོན་སྔོན་ལ་ཡོད་བསྡད་པའི་གི་འོ་མ་དེ་ད་ལྟ་ང་ཚོ་ཞོ་ལ་གྱུར་ཟེར་ནས་ཞོ་དེ་ག་བ་ནས་བྱུང་ཟེར་དེ་ཉིད་འོ་མ་དེ་ནས་བྱུང་རེད་བ། བྱས་ཙང་ང་ཚོའི་ལག་པ་ལ་ག་རེ་ཞོ་སླེབས་དུས་ཟེར་ནས་འོ་མ་མཐོང་ཡ་ཡོད་མ་རེད། ན་ཞོ་དེ་ག་བ་ནས་བྱུང་རེད་ཟེར་དུས་ཟེར་ནས་འོ་མ་དེ་ནས་བྱུང་བ་རེད་བ། བྱུང་བ་སོང་ཙང་འདི་ག་རེ་རྣམ་དབྱེ་ལྔ་པ་དངོས་རེད་ཟེར་ནས་མ་རེད་ཟེར། ག་རེ་བྱས་ནས་མ་རེད་ཟེར་ན། ང་ཚོ་ལག་པ་ལ་ཞོ་སླེབས་ཡོང་དུས་ཟེར་ནས་འོ་མ་མེད་པ་ཆགས་འགྲོ་གི་འདུག་བ་ཟེར། དཔེ་འདི་ནང་བཞིན་གྱི་དཔེ་བྱས་ན་ཞོ་ནི་མར། འོ། ང་ཚོ་ལག་པ་ལ་མར་སླེབས་ཡོང་དུས་ཟེར་ནས་ཞོ་མེད་པ་ཆགས་འགྲོ་གི་འདུག་བ། ག་ཟེར་ན་མར་དེ་ག་བ་ནས་བྱུང་རེད་ཟེར་ན་ཞོ་ནས་བྱུང་བ་རེད་བ། བྱས་ཙང་འོ་དེ་ཚོའི་རིགས་ཚོ་ཚང་མ་ག་རེ་ཟེར་ན། འབྱུང་ཁུངས་དངོས་རེད་ཟེར་ན་འབྱུང་ཁུངས་དངོས་མ་རེད། ཆ་འདྲ་རེད་ཟེར། དཔེ་ཆ་བཞག་ན། བོད་ནས་གཡག་ཟེར་ལབ་ཀྱི་རེད་བ། བོད་ནས་གཡག་ཟེར་དུས་ཟེར་ནས། གཡག་དེ་ཨ་ནི་ག་རེ་བོད་ནས་བྱུང་བ་རེད་ཟེར་ཏེ་གཡག་དེ་བོད་ཀྱི་ས་དེ་ནས་སྐྱེས་མ་རེད་བ། གཡག་དེ་ཁོ་རང་ང་ཚོས་ག་རེ་ཟེར་ན་རེད། ཕོ་ལ་གཡག་དང་མོ་ལ་འབྲི་མོ་ཟེར་ལབ་ཀྱི་རེད། འབྲི་མོ་བྱས་ནས་སྐྱེ་དགོས་ཀྱི་རེད་བ། རེད་བ། འོ་འབྲི་མོ་བྱས་ནས་སྐྱེ་ཡོད་རེད་མ་གཏོགས་ག་རེ་བོད་ཀྱི་ས་དེ་ནས་ག་རེ་ས་དང་རྡོ་ལས་ག་རེ་གཡག་ག་རེ་རྡོག་རྡོག་ལ་སྐྱེ་དགོས་མ་རེད་བ། ཁོ་སྐྱེ་བྱུང་ས་དངོས་གནས་དེ་ག་རེ་ཟེར་འབྲི་མོ་ཞིག་ཡིན་དགོས་ཀྱི་རེད་བ། བྱས་ཙང་དེ་ཚོ་ཚང་མ་ག་རེ་ཟེར་ཟེར་ནས་ག་རེ་རྣམ་དབྱེ་ལྔ་པ་ཆ་འདྲ། ད་ག་ནང་བཞིན་གྱི་རྣམ་དབྱེ་ལྔ་པ་ཆ་འདྲ་གི་ནང་དཔེ་བརྗོད་བྱས་ན། རྟ་ནས་ལྷུང་། རྟ་ནས་ལྷུང་ཟེར་དེ་མགོ་ཚོས་ཀྱི་མིན་ན་ཁང་པའི་ཐོག་ཁ་ནས་མར་ཟག་ཟེར་ཞིག་ཐོག་ཁ་ནས་ཟག་ཐོག་ཁ་ནས་ལྷུང་ཟེར་ཞིག་འདུག་འོ་ལྷུང་ཟེར་ལབ་ཙམ་མ། རྟ་ནས་ལྷུང་། ཐོག་ཁ་ནས་ལྷུང་། ཐོག་ཁ་ནས་ཟག་ཟེར་འདུག་འོ་མར་ཟག་ཞེས་བརྗོད་ཀྱི་མི་དེ་ཐོག་ཁ་ནས་བྱུང་བཞག་པ་གང་ཡང་མ་རེད་བ། དེ་ནས་སྐབས་སུ་བབ་པ་དེ་ནས་ག་རེ་ཟག་པ་རེད་མ་གཏོགས་ཁོ་རང་བྱུང་ས་དེ་ག་རེ་མི་ཞིག་ན་ག་རེ་མ་ཡི་མངལ་ནས་བྱུང་བ་རེད་བ། བྱས་ཙང་དེ་ཚོ་ཚང་མ་ག་རེ་རེད་ཟེར་ཟེར་རྣམ་དབྱེ་ལྔ་པ་ག་རེ་ཆ་འདྲ་ཟེར་གྱི་འདི་རེད། ད་རྣམ་དབྱེ་ལྔ་པ་ཆ་འདྲ། ད། འདི་ཚོ་ང་ཚོའི་གི་རྣམ་དབྱེ་ལྔ་པ་ཆ་འདྲ་དང་རྣམ་དབྱེ་ལྔ་པ་དངོས་འདི་གཉིས་འབྱུང་ཁུངས་འདི་གཉིས་དེ་ནས་ག་རེ་ཕྲད་དེ་ཚོ་བེད་སྤྱོད་བཏང་། ད་ལྟ་ངས་ནང་དཔེ་བརྗོད་བཀོད་ཚང་མ་ག་མཐུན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 ་རེད། ཉི་མ་ནས་ཉི་མ་ལས་འོད་ཟེར། ཨ་ནི་ག་རེ་མ་ནས་ཕྲུ་གུ། བ་ནས་ཟེར་ཚང་དཔེ་བརྗོད་ཚང་མ་མཐུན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 ་རེད། ད་རྣམ་པ་ཚོ་གི་དེ་ཚོ་བེད་སྤྱོད་བཏང་ཟིན་འདི་དངོས་ནས་ད་ང་ཚོ་དཔེ་བརྗོད་རིང་པོ་བྲིས་འདི་གི་ཟིན་འདི་དངོས་ནས་དཔེ་བརྗོད་མང་པོ་བཀོད་ཚར་རེད་བ། བཀོད་ཚར་བ་སོང་ན་དེ་གཞི་ལ་བཞག་སོང་ནས་ཨ་ནི་དཔེ་བརྗོད་བཀོད་ཡ་རེད། ད་དཔེ་བརྗོད་རིང་པོ་བཀོད་ཡ་རེད། ད་བྱས་ཙང་ད་ལྟ་སློབ་གཉེར་རྒྱག་མཁན་གྱི་ཁྱེད་ཚོ་ཟེར་ན་སློབ་གཉེར་བ་ཚོ་གིས་ད་འབྱུང་ཁུངས་ཀྱི་ནང་ལོགས་ལ་དེ་བར་དུ་མཚམས་ཅིག་བཞག་ཨ་ནི་ད་འབྱུང་ཁུངས་ཟེར་ན་ག་འདྲ་ཅིག་འབྱུང་ཁུངས་དངོས་ཟེར་ན་ག་འདྲ་ཅིག་འདུག་ཆ་འདྲ་ཟེར་ན་ག་འདྲ་ཅིག་འདུག་ཨ་ནི་ཀློག་དེབ་ནང་ལ་ཡོད་པ་དེ་ཡང་བསྐྱར་བསྐྱར་དུ་ཅིག་ཀློག་ཨ་ནི་རྒན་ལགས་གཞན་པ་ཚོ་ག་རེ་གསུངས་འདུག་དེ་ཚོ་ཉན་ནས་ད་ཁྱེད་རང་ལ་འབྱུང་ཁུངས་དངོས་ཟེར་ན་དེ་འདྲ་ཅིག་རེད་ཤག་འབྱུང་ཁུངས་ཆ་འདྲ་ཟེར་ན་དེ་འདྲ་ཅིག་རེད་ཤག་ཟེར་ནས་ཁྱེད་རང་ལ་ཅིག་དགོས་རེད། ད་ཐག་གཅོད་ཅིག་དགོས་རེད་ད། འོ་ད་ཐག་གཅོད་དེ་གཅིག་བྱས་ན་འགྲིག་ཡོད་ཀྱི་རེད། གཅིག་བྱས་ན་ནོར་ཡོད་ཀྱི་རེད། འོ་དེ་ངས་འགྲིག་ན་ཟེར་ན་རྩེ་གྲ་དེ་རེད། ནོར་བ་ཡིན་ན་ད་འགྲིག་བསྡད་ཡོད་རེད། ག་ཟེར་ན་ཁྱེད་རང་ནོར་ཡོད་ན་ཁྱེད་རང་གིས་དེ་བསམ་ཚུལ་དེ་འཁྱེར་ནས་འགྲོ་དུས་ཟེར་ན་མི་གིས་དེ་ལ་སྐྱོན་བཙུགས་ཡོང་གི་རེད། ཨ་ད་སྐྱོན་བཙུགས་དུས་ནས་ཁྱེད་རང་གིས་ཨ་ད་ངས་བསམ་བློ་བཏང་སྟངས་ད་འགྲིག་མི་འདུག་ཤག་འདི་རེད་མི་འདུག་ཤག་དེ་འདྲ་ཅིག་ཡོད་ས་རེད་ཟེར་ནས་ཁོ་འགྱུར་འགྲོ་གི་རེད། ག་དགོས་ཅིག་བསམ་བློ་བྱས་མི་འདུག་ན་ཐག་གཅོད་བྱས་མི་འདུག་ན་འགྲིག་ནོར་ལྟ་ས་དེ་མེད་རེད་ཡ། འོ་འདི་བྱས་ནས་ང་ཚོ་ག་རེ་ད་དེ་རིམ་པ་གསུམ་ནང་ལོགས་ནས་རིམ་པ་དང་པོ་དེ་འབྱུང་ཁུངས་དེ་ཡིན། ད་འབྱུང་ཁུངས་དེ་ཕྲན་བུ་ང་ཚོ་དུས་ཚོད་རིང་ང་བཏང་ཡིན། ད་ག་རེ་བ་བསྡུས་པ་དེ་ང་ཚོ་ག་རེ་མགྱོགས་པོ་མགྱོགས་པོ་ཚར་འགྲོ་གི་རེད་བ། ཡ་འདུག་བྱས་ནས་ང་ཚོ་གི་འབྱུང་ཁུངས་དེ་འདི་ཡིན། ད་འབྱུང་ཁུངས་ནང་ལ་རྣམ་པ་ཚོས་ངས་དེ་འབྱུང་ཁུངས་དངོས། འབྱུང་ཁུངས་ཆ་འདྲ། ད་གོ་དོན་དུ་འདུག་ན་ཨ་ནི་དངོས་ག་འདྲ་ཟེར་ན་ཉི་མ་ལ་འོད་ཟེར་དང་གངས་ནས་ཆུ་ཟེར་ལབ་དུས་ཟེར་ནས་ཁོ་གཉིས་ཁྱད་པར་ག་རེ་འདུག་དེ་དབྱེ་བ་ཕྱེ་ཐུབ་ཀྱི་རེད། དེ་གི་བསམ་ཚུལ་དེ་མི་འདུག་ན་ཤེས་ཀྱི་མི་འདུག་ན་ཨ་ནི་དེ་གཉིས་གཉིས་བར་ལ་ག་རེ་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་ད། བྱས་ཙང་དེ་གི་ཁྱད་ཆོས་དེ་ན་ངས་དེ་ན་འཕྲེད་ཐིག་འཐེན་པ་གསུམ་འདུག་བ། ཕྲད་ནས་ལས་གཉིས་ཡིན་དགོས་པ་དང་། ཨ་ནི་ག་རེ་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་འདྲ་བོ་བྱས་ན། འབྱུང་ཡས་ཀྱི་དངོས་པོ་དེ་ཡུལ་ད་ག་རང་ནས་བྱུང་བ་ཞིག་ཨ་ནི་བྱུང་ཚར་བའི་གི་ཆོས་དངོས་པོ་དེ་ག་རེ་ཡུལ་དེ་མེད་པ་མ་གྱུར་བ་ཞིག་དགོས་ཀྱི་རེད། མ་སྟོང་བ་ཞིག་དགོས་ཀྱི་རེད། འོ་དེ་འདྲ་འདུག་ན་རྣམ་དབྱེ་ལྔ་པ་དངོས་རེད། འོ་ནས་ལས་བྱས། ཡུལ་དེ་ནས་བྱུང་ན་བྱུང་མ་བྱུང་ན་མ་བྱུང་། ཡིན་ན་ད་ང་ཚོ་ལ་དངོས་པོ་དེ་བྱུང་ཚར་བའི་རྗེས་ལ་ཡུལ་དེ་མེད་པ་ཆགས་འགྲོ་གི་འདུག་ན་ཨ་ནི་རྣམ་དབྱེ་ལྔ་པ་ག་རེ་ཆ་འདྲ་དེ་རེད་ཟེར་ལ་རེད། འོ་ད་འདི་འདུག་ན་ཨ་ནི་ག་རེ་དཔེར་བརྗོད་བཀོད་དུས་ཙང་ཏག་ཏག་རེད་འདུག་རེད་མི་འདུག་དཔྱད་པ་བྱས་ཏེ་ཤེས་དེ་ཡོད་རེད། ཡ་འདུག་བྱས་ན་ང་ཚོ་ག་རེ་འབྱུང་ཁུངས་དེ་ཚར་བ་ཡིན་ད། དེ་ནས། འོ་ལགས་སོ། འདུག་བྱས་ན་ང་ཚོ་ག་རེ་འབྱུང་ཁུངས་འདི་འགྲིག་པ་བྱས། ད་ང་ཚོ་རིམ་པ་གཉིས་པ་འདི་དགར་བ་ཡིན་ད། རིམ་པ་གཉིས་པ་འདི་དགར་བ། དགར་བ། ད་དགར་བ་ཟེར་དུས་ཟེར་ནི། འདི་སྔོན་ནས་ང་ཚོ་འཛིན་གྲྭ་བདུན་པའི་སྐབས་སུ་ཡང་གཅིག་ཕྱིན་ཚར་རེད། ད་གི་ཕྱིན་རྣམ་པ་ཚོ་གི་གསལ་ཡོད་ན་ནི་འབྲེལ་གྱི་དགར་བ་ཕྱིན་ཚར་རེད། ད་འདི་ག་རེ་ནས་ལས་ཀྱི་དགར་བ་རེད། ཁ་ཏེ་སྔ་མ་དེ་འཛིན་གྲྭ་བདུན་པའི་ནང་ལ་ཕྱིན་པ་དེ་ནས་འབྲས་ཀྱི་བགར་བ་རེད། ད་ད་ལྟའི་དེ་བགར་བ་དེ་ད། རིམ་པ་གཉིས་པ་དེ། བགར་བ་ཟེར་ལ་རེད། ད་བགར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། འཛིན་གྲྭ་དྲུག་པའི་ཨ་བ་ཚོ། བགར་བ་ཟེར་ན་ག་འདྲ་ཅིག་ལབ་དགོས་ཟེར་རེད། བགར་བ་ཟེར་དུས་ཙམ་ག་རེ་ལབ་དགོས་རེད། བགར་བ་ཟེར་དུས་ཙམ་ན་ག་རེ། ལོགས་སུ་བཏོན་པ་འདྲ་ཅིག་ལ་གོ་དགོས་རེད། ལོགས་ཀ་བཟོས་པ་འདྲ་ཅིག་ལ་རེད་བ། འོ་ད་ལྟ་ང་ཚོའི་གི་ཕྲུ་གུ་ཚོ་གི་བགར་ཞེས་ཀྱི་ཚིག་འདི་དུས་མ་འོངས་པ་འདི་བེད་སྤྱོད་ཞེ་དྲག་མ་བཏང་བ་བྱས་དུས་འདས་པ་དེ་ང་ཚོ་མང་ཆེ་བེད་སྤྱོད་བཏང་དགོས་རེད། དཔེ་བྱས་ན་འཛིན་གྲྭའི་ནང་ལ་འཛིན་གྲྭའི་ནང་ཕྲུ་གུ་དཔེ་མང་པོ་ཡོད་རེད་དེ། ཕྲུ་གུ་ཚང་མའི་དཀྱིལ་ནས་རྒན་ལགས་ཀྱིས་ལོགས་སུ་བཀར་ནས་ཨ་ནི་ང་ལ་ག་རེ་ཟེར་ན་ལམ་སྟོན་གནང་སོང་། ཡང་མིན་ན་རྒན་ལགས་ཀྱིས་ལོགས་སུ་བཀར་ནས་ང་ལ་བཀའ་བཀྱོན་གནང་སོང་ཟེར་ཞུ་ར། ང་ཚོ་ལོགས་སུ་བཀར་ནས་ཟེར་ཞུ་འདུག་བ། འོ་དེ་བཀར་ཞེས་དེ་གི་གོ་བ་དེ་འདི་རེད། བའོ་ཀ་ར་བཀར་དེ་དུས་འདས་པ་རེད། ད་འོ་ག་ར་བགར་དེ་དུས་ག་རེ་མ་འོངས་པ་རེད་བ། བྱ་ཚིག་གི་ཆ་ནས་རེད་བ། བྱས་ཙང་འོ་དེ་དོན་དག་ད་ག་རང་རེད་ད། ཚོགས་པ་གཅིག་གི་ནང་ལོགས་སྡེ་ཚན་གཅིག་གི་ནང་ལོགས་ཚུར་ལོགས་ཀ་སྟོན་གི་འདུག་ན། འོ་དེ་ལོགས་ཀ་སྟོན་པ་དེ་ལ་ང་ཚོས་ག་རེ། བགར་བ་ཟེར་ལ་རེད་བ། འོ་ཕལ་སྐད་རྒྱག་གི་ན་དུས་འདས་པའི་དབང་དུ་བཏང་གི་ན་བཀར་བ་ཟེར་དོ། འོ་དེ་རེད་ད། ད་དེ་ཚོགས་པ་དེ་གི་ནང་ལོགས་ཚུར་ལོགས་སུ་སྟོན་ཡོང་དུས་ཟེར་ནས། ཕྲད་ག་བ་ལ་བརྟེན་ནས་ལོགས་སུ་སྟོན་གི་འདུག་བས། འོ་དེ་ད་ལྟའི་གི་ཕྲད་ཡིན་ཟེར་ན་ནས་དང་ལས་དེ་རེད། བྱས་ཙང་འདི་ན་ང་ཚོ་རིམ་པ་གཉིས་པ་དེ་ག་རེ། བགར་བ་ཟེར་དེ་ཡིན་པ། འོ་བགར་བ་ཟེར་ལ་ཕྲད་ནས་ལས་གཉིས་ལ་བརྟེན་ནས་ཟེར་དེ་རང་ཅག་གོ་བར་ད། ད་ང་ཚོ་དེ་སྒྲུང་ད། ཕྲད་ནས་ལས་གཉིས་ལ་བརྟེན། ཕྲད་ནས་ལས་གཉིས་ལ་བརྟེན་ནས་ཟེར། བརྟེན་ནས་ཟེར་བ། བགར་གཞི། བགར་གཞི་གང་ཡང་རུང་བ། བགར་གཞི་གང་ཡང་རུང་བ་ཞིག་ནས་བགར་བྱ་དེ། ལོགས་སུ། ལོགས་སུ། བགར་བར་བྱེད་པ་ལ་ཟེར། ཟེར་ལ་བགར་བ་ཟེར་ཟེར་ད། འོ་ད་འདི་ནང་ལ་ག་རེ་གོ་དགོས་རེད་ཟེར་དུས་ཟེར་ནས། ཁྱེད་རང་ཚོ་ཐུགས་ལ་ངེས་དགོས་དེ་ག་རེ་ངེས་དགོས་རེད་ཟེར་ན། དོན་ཚན་འདི་ནང་གསུམ་རེད། གཅིག་པ་གཅིག་རྐྱང་རེད། དེང་གི་འགྲོ་སྟངས་ད། འོ་ཕྲད་དེ་ག་རེ་ཡིན་དགོས་རེད། ནས་དང་ལས་དེ་གཉིས་གང་རུང་གཅིག་ཡིན་དགོས་དགོས་རེད། རེད་བ། ཕྲད་ནས་དང་ལས་གཉིས་ཀའི་འགྲོ་ཟེར་ལབ་དགོས་མ་རེད་ད། ཕྲད་ནས་དང་གཉིས་གང་རུང་གཅིག་ཡིན་དགོས་རེད། གང་ཡང་རུང་བ་གཅིག་ཡིན་དགོས་རེད། ད་འདི་ནང་ལ་དོན་ཚན་དེ་བགར་བའི་སྐབས་དུ་ག་རེ་འགྲོ་ཟེར་ན་བགར་གཞི་ཅིག་དགོས་དགོས་རེད། བགར་གཞི་ཅིག་དགོས་དགོས་རེད། དེ་ནང་ལ་ག་རེ་ཟེར་ན་བགར་བྱ་ཅིག་དགོས་དགོས་རེད། བགར་གཞི། བགར་བྱ། ད་ནི་སྔས་མ་ངས་དཔེ་བཞག་སོང་ང་། འཛིན་གྲྭའི་ནང་ནས། རྒན་ལགས་ཀྱིས་འཛིན་གྲྭའི་ནང་ནས་ང་ཨ་ནི་ལོགས་སུ་བཀར་ཏེ། རྒན་ལགས་ཀྱིས་ང་ལ་བཀའ་བཀྱོན་གནང་སོང་ཟེར་བྱས་ན་རེད་བ། འོ་འཛིན་གྲྭའི་ནང་ནས་ཟེར་ཟེར་ནས་འཛིན་གྲྭའི་གི་སློབ་ཕྲུག་ཚང་མ་དེ་བགར་གཞི་དེ་རེད། བགར་གཞི་དེ་རེད། ད་ཚུར་ལོགས་སུ་སུས་བཏོན་པ་རེད། ང་བཏོན་པ་རེད་བ། བྱས་ཙང་ང་ག་རེ་རེད་ཟེར་ཟེར་ནས་ག་རེ། བགར་བྱ་དེ་རེད། ལོགས་སུ་བཏོན་ཡས་དེ་རེད། རེད་བ། བྱས་ཙང་འདི་སེམས་ལ་ངེས་དགོས་རེད་ད། བྱས་སོང་ང་། དཔེ་བྱས་ན་ཁྱིའི་ནང་ནས་ཁྱི་དཀར་པོ་ཟེར་ཟེར་ན་ཁྱི་ཚང་མ་བགར་གཞི་དེ་རེད། ཨ་མ་དེ་རེད་བ། ཁྱི་དཀར་པོ་དེ་ག་རེ་ཟེར་ན་ག་རེ། བགར་བྱ་དེ་རེད། རེད་བ། ད་ག་ནང་བཞིན་གྱི་དཔེ་བྱས་ན་སེམས་ཅན་ཐམས་ཅད་ཀྱི་ནང་ནས་གླང་ཆེན་གཟུགས་སྟོབས་ཆེ་ཟེར་ལབ་དགོས་འདུག་ན་སེམས་ཅན་ཐམས་ཅད་དེ་བགར་གཞི་དེ་རེད། རེད་བ། འོ་དེ་ནང་ནས་གླང་ཆེན་དེ་ག་རེ་རེད་ཟེར་ན་ག་རེ། བགར་བྱ་དེ་རེད། བགར་གཞི་དང་བགར་བྱ་གཉིས་ཏག་ཏག་གོ་ཚུགས་ཐུབ་ན་ང་ཚོ་དེ་དཔེར་བརྗོད་བཀོད་ལ་སྐུ་ངལ་འཕྲད་ཀྱི་མ་རེད་ད། དེ་གཉིས་ཏག་ཏག་ང་ཚོ་ག་རེ་གོ་ཚུགས་དགོས་རེད་ད། དཔེ་བྱས་ན་སློབ་ཚན་ཚང་མའི་ནང་ནས་བོད་ཡིག་སློབ་ཚན་ནི་ཟེར་བྱས་ན། འོ་སློབ་ཚན་ཚང་མ་དེ་བགར་གཞི་རེད། བོད་ཡིག་སློབ་ཚན་དེ་ག་རེ། བགར་བྱ་དེ་རེད། འཛིན་གྲྭ་ཚང་མའི་ནང་ནས་འཛིན་གྲྭ་དྲུག་པ་ནི་ཟེར་ན། འཛིན་གྲྭ་ཚང་མ་དེ་ག་རེ། བགར་གཞི་དེ་བྱས། འཛིན་གྲྭ་དྲུག་པ་དེ་ག་རེ་རེད། བགར་བྱ་དེ་རེད། ད་འཛིན་གྲྭ་དྲུག་པ་དེ་ལོགས་ཀ་ཚུར་བཏོན་ཡོང་དགོས་ཟེར་ན། ཨ་ནི་ཁྱད་ཆོས་ག་རེ་བྱས་ནས་བཏོན་ཡོང་གི་འདུག་ཟེར་ལབ་དུས་ན། ཨ་ནི་ཁོ་ག་རེ། བགར་ཆོས་ཟེར་གྱི་ཆགས་འགྲོ་བ་ཡ། བྱས་ཙང་དེའི་ནང་ལ་ང་ཚོ་ག་རེ། བགར་གཞི། བགར་གཞི་དང་བགར་བྱ་ཟེར་དེ་གཉིས་ཐུགས་ལ་ངེས་ཨ། ཨོ། ཕྲད་དེ་ནས་དང་ལས་ཡིན་དགོས་ཀྱི་རེད། བགར་གཞི་གང་ཡང་རུང་བ་བྱས་ནས་ག་རེ་ག་ཡིན་ན་ཟེར། བགར་གཞི་དེ་ག་འདྲ་ཅིག་ཡིན་ཟེར་ན་ལ་རེད། དེ་ནང་ལ་ལོགས་སུ་སྟོན་ཡས་དེ་ག་འདྲ་ཅིག་ཡིན་ཟེར་ན། ཚུར་ལོགས་སུ་སྟོན་དགོས་ཐུག་ན་དེ་ལ་བགར་བ་ཟེར་ལབ་དགོས་རེད་ད་ཟེར་ན། ངས་དཔེ་བརྗོད་མང་པོ་བཀོད་སོང་ཨ། འོ་འདི་ང་ཚོས་ག་རེ། བགར་བ་ཟེར་ཟེར་དོན་དག་དེ་འདྲ་ཞིག་ད་བགར་བ་ཁོ་རང་ལ་དབྱེ་བ་གཉིས་ཡོད་ཟེར་ལབ་རེད་བ། བགར་བ་ལ་དབྱེ་བ་ག་ཚོད་ཡོད་རེད། གཉིས་ཡོད་ཟེར་ལབ་རེད་བ། ད་དབྱེ་བ་གཉིས་ཟེར་དུས་ཟེར་ན་གཅིག་གོ་ཚོད་ཟེར་ན་ཏག་ཏག་ང་ཚོ་གོ་ཚོད་ཐུབ་ཀྱི་རེད་ད། དང་པོ་དབྱེ་བ་འདི་ད། དབྱེ་བ་འདི་ད། དབྱེ་བ་འདི། དབྱེ་བ་དེ་ག་རེ་ཡིན་པ་ཟེར་ཟེར་ནས་ང་ཚོ་འདི་ད་དབྱེ་བ་དེ། དབྱེ་བ་འདི་དང་པོ་འདི། རིགས་མཐུན་པ་བགར་བ་ཡིན་ད། རིགས་མཐུན་པ་བགར་བ། འོ་རིགས་མཐུན་པ་བགར་བ་ཟེར་ཟེར་ནས་ག་རེ་ཡིན་དགོས་པ་རེད་ཟེར་ན། གར་གཞི་འདི་དང་གར་ཆོས་འདི་གཉིས་རིགས་མཐུན་དགོས་ཀྱི་རེད། རེད་བ། ད་གཅིག་པ་གཅིག་རྐྱང་རེད་དེ། ཕྲད་ནས་ལས་གཉིས་ལ་བརྟེན་ནས་ཟེར་བ། གར་གཞི་གང་ཡང་རུང་བ་ཟེར་དུས། ཨོ་གང་ཡང་རུང་བ་ཟེར་གྱི་ཚིག་དེ་འགྱུར་བ་བཏང་ཡ་རེད། རིགས་མཐུན་པ་སྐབས་སུ་རིགས་མཐུན་པ་སྐབས་སུ་གང་ཡང་རུང་བ་ཟེར་དེ་འགྱུར་བ་བཏང་རེད། དེའི་ཚབ་ལ་ང་ཚོས་ག་རེ་རྒྱག་དགོས་པ་ཟེར་ན། རིགས་མཐུན་པའི་སྐབས་སུ་ཡིན་ཟེར་ན་གར་གཞི་གང་ཡང་རུང་བ་ཟེར་དེ་ཚབ་ལ་ག་རེ། གར་གཞི་གང་ཡང་རུང་བ་ཟེར་དེ་ཚབ་ལ་ག་རེ། གར་གཞི་རིགས་མཐུན་པ་ཞིག་ནས་ཟེར་བ། ད་ནས་དེ་ཡོད་པར་ཞིག་ནས་དེ་ཡོད་པར་བ། ད་འདི་མོ་ཅི་ཡ་འདུག་ཟེར་བ། འོ་འདི་གི་ཚབ་ལ་དེ། ཨོ། གང་ཡང་རུང་བ་ཟེར་དེ་གི་ཚབ་ལ་ག་རེ་འབྲི་དགོས་རེད། རིགས་མཐུན་པ། ཨོ། རིགས་མཐུན་པ་ཞིག་ནས་གར་གཞི་རིགས་མཐུན་པ། ཨོ་གར་གཞི་རིགས་མཐུན་པ་ཞིག་ནས་ཨ་ནི་དགར་བྱ་དེ་ལོགས་སུ་བཀར་གྱི་འདུག་ན་དེ་ལ་ང་ཚོ་ག་རེ་ལབ་ཟེར་ན་རིགས་མཐུན་པ་དགར་བ་ཟེར། ད་རིགས་མཐུན་པ་འགྲོ་བྱས་ནས་རིགས་མཐུན་པ་ནང་ལོགས་ཕྲད་གཉིས་ཀྱི་ནང་ལོགས་ནས་ག་རེ་རིགས་མཐུན་དགར་ནས་ཟེར་བ་ནས་ཁོ་ན་མ་གཏོགས་ལས་འགྲོ་ས་མེད་བ། ཨོ་ལས་འགྲོ་གི་མི་འདུག་བ། དེ་ལ་ང་ཚོ་རིགས་མཐུན་པ་ཟེར་ལབ་ཀྱི་རེད། ད་དཔེ་བཞིན་ད་དཔེ་བརྗོད་བྱས་ན་ང་ཚོ་དཔེ་བཞིན་འདུག་ཟེར་ན་ར། སློབ་ཕྲུག་སློབ་ཕྲུག་ནང་། སློབ་ཕྲུག་ནང་ནས། སློབ་ཕྲུག་ནང་ནས་བཀྲ་ཤིས་གཟུགས། བཀྲ་ཤིས་གཟུགས་བཟང་ཟེར་དེ་འདྲ་རུ་བྱས་ན། ཨོ། བཀྲ་ཤིས་གཟུགས་བཟང་ཟེར་ལབ་ན་རོ། སློབ་ཕྲུག་ནང་ནས་བཀྲ་ཤིས་གཟུགས་བཟང་ཟེར་འདི་བཀྲ་ཤིས་དེ་ཡང་སློབ་ཕྲུག་རེད་ད། སློབ་ཕྲུག་བཀྲ་ཤིས་རེད་ད། སློབ་ཕྲུག་གི་ནང་ནས་ཟེར་ལབ་རོ། གཞི་དེ་སློབ་ཕྲུག་ད་བྱས་ཙང་། འདི་སློབ་ཕྲུག་དེ་ཚང་མ། སློབ་ཕྲུག་དེ་ཚང་མ་ག་རེ་རེད་ཟེར་ནས་ག་རེ་གར་གཞི་དེ་རེད། འདི་ང་ཚོ་ག་རེ་རེད་ཟེར་ནས་ག་རེ། གར་གཞི་འདི་རེད། གར་གཞི། གར་གཞི་འདི་རེད། གར་གཞི་འདི་བྱས། ད་སློབ་ཕྲུག་བཀྲ་ཤིས་དེ་ག་རེ་རེད་ཟེར་ནས་ང་ཚོ་ག་རེ་དགར་བྱ་འདི་རེད། དགར་བྱ་འདི་རེད། བརྗོད་དོ། དགར་བྱ་འདི་རེད། བྱས་ཙང་། ཁོ་གཉིས་གཉིས་ཆ་རིགས་མཐུན་པ་ག་རེ་རེད་ཟེར་ན། ཁོ་གཉིས་ཆ་གི་ནང་ལོགས་ག་རེ། དགར་བྱ་འདི་ཡང་ག་རེ་རེད་ཟེར་ནས་ག་རེ་སློབ་ཕྲུག་རེད། དགར་བྱ་འདི་ཡང་ག་རེ་རེད། སློབ་ཕྲུག་བྱས། སློབ་ཕྲུག་རེད། དེ་སི་གར་གཞི་འདི་ཡང་ག་རེ་རེད། སློབ་ཕྲུག་རེད། བྱས་ཙང་ཁོ་གཉིས་ཆ་ལ་ག་རེ་མཐུན་པའི་ཆ་དེ་ག་རེ་ཟེར་ན་སློབ་ཕྲུག་དེ་ཡོད་དེ་རེད། རོ། སློབ་ཕྲུག་གི་ནང་ནས་ཨ་ནི་ག་རེ་བཀྲ་ཤིས་ཟེར་ལབ་ཀྱི་ན་རེད། སློབ་ཕྲུག་བཀྲ་ཤིས་ཟེར་ལབ་ཀྱི་ན་འདི་ག་རེ་གཟུགས་བཟང་བ་འདུག་བ་ཟེར་ན། སློབ་ཕྲུག་ཚང་མའི་ནང་ནས་སློབ་ཕྲུག་བཀྲ་ཤིས་དེ་གཟུགས་བཟང་ཤོས་འདུག་ཟེར་ཟེར་ནས་ག་རེ། སློབ་ཕྲུག་བྱིངས་འདི་གར་གཞི་འདི་བྱས། དགར་བྱ་འདི་ག་རེ་སློབ་ཕྲུག་ག་རེ་བཀྲ་ཤིས་འདི་རེད། བཀྲ་ཤིས་འདི་གཉིས་ཀྱི་ག་རེ་ག་རེ་གི་ལོགས་སུ་བཀར་ཡོང་གི་འདུག་ཟེར་ཟེར་ནས་གཟུགས་བཟང་བ་བྱས་ན་ལོགས་སུ་བཀར་ཡོང་གི་འདུག་འདི་དགར་ཆོས་ཟེར་གྱི་འདི་རེད་བ། དགར་ཆོས་ཟེར་གྱི་འདི་རེད། བྱས་ཙང་དེ་འདྲའི་ཅིག་ལ་ང་ཚོས་ག་རེ་ལབ་ཀྱི་རེད་ཟེར་ན་ག་རེ་རིགས་མཐུན་པ་དགར་བ། རིགས་མཐུན་པ་ཟེར་ནས་རིགས་ག་རེ་མཐུན་དགོས་འདུག་ཟེར་ན་བཀྲ་ཤིས་དང་སློབ་ཕྲུག་འདིའི་བར་མཐུན་པའི་ཆ་དེ་ག་རེ་རེད། གཉིས་ཆ་ལ་ག་རེ་སློབ་ཕྲུག་ཟེར་གྱི་འདུག་བ། འོ་དེ་འདྲ་ཅིག་ལ་ག་རེ་རིགས་མཐུན་པ་དགར་བ་ཟེར་ལབ་དགོས་རེད་ད། དཔེ་བྱས་ནས་མིའི་ནང་ནས་ཟེར་འདྲ་བྱས་ན་མིའི་ནང་ནས་བཀྲ་ཤིས་ནི་ཨ་ནི་ག་རེ་ཟེར་ན་ཡོན་ཏན་བཟང་ཟེར། ཡོན་ཏན་མཁས་ཟེར་ན། མི་ཡང་བཀྲ་ཤིས་དེ་མི་བཀྲ་ཤིས་དེ་ཡང་མི་རེད། མི་བྱིངས་དེ་ཡང་མི་རེད་བ། མི་ཚང་མའི་ནང་ནས་མི་བཀྲ་ཤིས་དེ་སློབ་སྦྱོང་ཡག་ག་འདུག་ཟེར་དུས་ཟེར་ནས་ག་རེ་སློབ་མི་ཡིན་པ་དེ་རིགས་མཐུན་པ་རེད། རྟ་ཡི་ནང་ནས་རྟ་དཀར་པོ་དེ་ཨ་ནི་མགྱོགས་ཟེར་ལབ་ཀྱི་འདུག་ན། རྟ་དཀར་པོ་དེ་ཡང་རྟ་རེད། རྟ་གཞན་དག་ཨ་མ་དེ་ཚོ་ཡང་ག་རེ་རྟ་དེ་རེད་བ། བྱས་ཁོ་ཚོ་ཚང་མ་གཉིས་ལ་མཐུན་པའི་གི་ཆ་དེ་ག་རེ་འདུག་ཟེར་ནས་ག་རེ་རྟ་ཡིན་པ་དེ་མཐུན་གྱི་འདུག་བ། དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་ཟེར་ན་རིགས་མཐུན་པ་དགར་བ་ཟེར་ལབ་ཀྱི་འདུག་བ། ད་རིགས་མཐུན་པ་དགར་བ་དེ་ཁྱེད་ཚོ་གིས་མགོ་ཚོས་ཀྱི་འདུག་ན་ཨ་ནི་ག་རེ་རིགས་མི་མཐུན་པ་དགར་བ་དེ་སྟབས་བདེ་བོ་རེད། དེ་གི་ལྡོག་ཕྱོགས་རེད། བྱས་ཙང་རིགས་མཐུན་པ་དགར་བ་དེ་དེ་ཡིན་ན་ད་ང་ཚོ་གཉིས་པ་དེ་རིགས་མི་མཐུན་པ་རེད་བ། རིགས་མི་མཐུན་པ། འོ་རིགས་མི་མཐུན་པ་དགར་བ་དེ་རིགས་མི་མཐུན་པ་དགར་བ། འོ་རིགས་མི་མཐུན་པ་དགར་བ་ཟེར་ཟེར་ནས། ཁོ་གཉིས་གཉིས་ཀྱི་བར་ལ་མཐུན་པའི་གི་ཆོས་ཡོད་མ་རེད། རེད་བ། གཉིས་ཆ་གཅིག་པ་ཡིན་མཁན་ཡོད་མ་རེད། བྱས་ཙང་གཉིས་ཆ་གཅིག་པ་ཡིན་མཁན་ཡོད་མ་རེད། དེའི་སྐབས་སུ་ན་སློབ་ཕྲུག་དང་སློབ་ཕྲུག་བཀྲ་ཤིས་ན་ཁོ་གཉིས་ཀྱི་བར་ལ་སློབ་ཕྲུག་ཟེར་དེ་ག་རེ་ཐུན་མོང་ཆོས་དེ་ཡོད་ར། སློབ་ཕྲུག་གི་ནང་ནས་ཟེར་ལ་རེད་བ། འོ་ད་ལྟ་འདིའི་སྐབས་སུ་རིགས་མཐུན་པ་དགར་བ་ཡིན་ན་ཚོགས་པ་གཅིག་གི་ནང་ལོགས་གཅིག་ལོགས་སུ་ཚུར་སྟོན་དགོས་འདྲ་བོ་ཞིག་རེད། ད་རིགས་མི་མཐུན་པ་ཡིན་ཟེར་ན་དེ་ལ་ཕྲད་ག་རེ་འགྲོ་གི་རེད་ཟེར་ན་ཕྲད་ནས་ལས་ཁོ་ན་མ་གཏོགས། ལས་ཁོ་ན་མ་གཏོགས་ནས་འགྲོ་ས་ཡོད་མ་རེད་ད། དེའི་ཁ་ཐུག་ལ་ནས་གཅིག་པོ་རེད། དེའི་ཁ་ཐུག་ལ་ལས་གཅིག་པོ་རེད། རྩ་བའི་ནང་ལ་ག་རེ་གསུང་གི་འདུག་རིགས་མཐུན་དགར་ནས་མི་མཐུན་ལས་གསུངས་འདུག་བ། འོ་ལས་མ་གཞི་བེད་སྤྱོད་བཏང་ས་ཡོད་མ་རེད་ད། ད་འདི་ང་ཚོས་དཔེར་བརྗོད་ཅིག་བཀོད་ཀྱི་འདུག་ན་དཔེར་བརྗོད་ཅིག་བཀོད་ཀྱི་འདུག་དཔེ་བྱས་ན་ར། དཔེ་བྱས་ན། རྟ་ལས། འོ། རྟ་ལས། ཞི་མི། ཞི་མི། གཟུགས། ཆུང་ཟེར་ལ་རེད། རེད་བ། འོ་ད་འདི་ག་རེ་རེད་ཟེར་ན་རིགས་མི་མཐུན་པ་རེད་ལ་རེད། རིགས་མི་མཐུན་པ། རིགས་མི་མཐུན་པ་ག་རེ་བྱས་ཟེར་ན། རྟ་དེ་དང་ཞི་མི་དེ་གཉིས་བར་ལ་ཐུན་མོང་གི་ཆོས་ཡོད་མ་རེད། རེད་བ། རྟ་ཡིན་ན་ཞི་མི་མ་རེད། ཞི་མི་ཡིན་ན་རྟ་མ་རེད་བ། བྱས་ན་མི་འདུག་བ། དེའི་སྐབས་ཐོག་ལ་ཟེར་ན་ སློབ་ཕྲུག་ཡིན་ན་སློབ་ཕྲུག་བཀྲ་ཤིས་མིན་པ་ཡིན་ན་ཡང་སློབ་ཕྲུག་བཀྲ་ཤིས་ཡིན་ན་སློབ་ཕྲུག་ཡིན་དགོས་ཀྱི་འདུག་བ། བྱས་ན་ཁོ་གཉིས་བར་ལ་ག་རེ་ཟེར་ན་སློབ་ཕྲུག་དེ་མཐུན་ཆོས་དེ་འདུག་བ། ད་ལྟ་འདིའི་སྐབས་སུ་རྟ་དང་ཞི་མི་གཉིས་དེ་ལ་ཡོད་མ་རེད། རྟ་ཡིན་ཟེར་ན་རེད་བ། རྟ་ཡིན་ཟེར་ན། རྟ་ཡིན་ཟེར་ན་ཞི་མི་རེད་ཟེར་ན་ཞི་མི་མ་རེད། ཞི་མི་ཡིན་ཟེར་ན་རྟ་རེད་ཟེར་ན་རྟ་མ་རེད། ཁོ་གཉིས་ཆར་མཐུན་པའི་ཆོས་ཡོད་མ་རེད། མཐུན་པའི་ཆོས་མེད་པ་སོང་ཙང་ཁོ་གཉིས་ག་རེ་ཟེར་ན་རིགས་མི་མཐུན་པ་རེད། ད་རིགས་མི་མཐུན་པ་ག་རེ་ཡོང་དུས་ཟེར་ན་ག་རེ་ག་རེ་དགོས་རེད་ཟེར་ན་ཨ་ནི་གཞི་ནས་ང་ཚོ་ག་རེ་གར་སྟངས་དེ་མ་འདྲ་བྱས་ཁོ་གཉིས་འགྲན་བསྡུར་བཏང་དགོས་པ་འདྲ་བ་རེད། རྟ་ལས་ཞི་མི་གཟུགས་ཆུང་ཟེར་ན་གཟུགས་པོ་སུ་ཁོ་གཉིས་ནང་ལོགས་ནས་གཟུགས་པོ་ག་འདྲ་ཆུང་བ་འདུག་ག་རེ་ཆུང་བ་འདུག་བསྡུར་གྱི་ཡོད་ན་ཨ་ནི་རྟ་ལས་ཞི་མི་དེ་གཟུགས་ཆུང་བ་འདུག་ད་ཟེར་ནས་ཁོ་བསྡུར་དགོས་པ་འདྲ་བོ་ཅིག་རེད། བྱས་ཙང་སྒྲོལ་མ་ལས་ཚེ་རིང་མགྱོགས་ཟེར་གྱི་འདུག་ན་སྒྲོལ་མ་དང་ཚེ་རིང་གཉིས་བར་སུ་མགྱོགས་འདུག་ཟེར་ན་སྒྲོལ་མ་ཡིན་ན་ཚེ་རིང་མ་རེད། ཚེ་རིང་ཡིན་ན་སྒྲོལ་མ་མ་རེད། ཁོ་གཉིས་བར་ལ་ཐུན་མོང་གི་ཆོས་ཡོད་མ་རེད། མེད་དུས་ཙ་ནས་ཁོ་རང་གཉིས་བར་ལ་འགྲན་བསྡུར་བཏང་བར་འདུག་བ། ཨ་ནི་སྒྲོལ་མ་ལས་ཚེ་རིང་མགྱོགས་ཟེར་ནས་ཁོ་གཉིས་བར་སུ་མགྱོགས་པ་དེ་འགྲན་བསྡུར་བཏང་བ་རྣམ་པར་བྱེད་འདུག་བ། འོ་རིགས་མི་མཐུན་པ་དེ་གི་དཔེར་བརྗོད་བཀོད་དུས་ཙ་ནས་ཅིག་ཡག་སྡུག་དང་བཟང་ངན་ལ་སོགས་པ་དེ་འདྲས་ཅིག་ག་རེ་ཅིག་འགྲན་བསྡུར་བཏང་གི་ཡོད་རྣམ་པ་དེ་ག་རེ་ཐོན་ཡོང་གི་རེད། འོ་རིགས་མཐུན་པ་ག་རེ་ཐོན་ན་ཚོགས་པ་གཅིག་གི་ནང་ལོགས་གཅིག་ལོགས་སུ་སྟོན་དགོས་པ་འདྲ་བོ་དེ་ཐོན་འོང་། འོ་དེ་འདྲས་ཅིག་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་རིགས་མཐུན་པ་དང་རིགས་ག་རེ་མི་མཐུན་པ་ཞེས་ལབ་དགོས་རེད། ད་མཐུན་པ། ད་ང་ཚོ་རིམ་པ་གསུམ་པ་དེ་སྒང་ལ་འགྲོ་གི་ཡོད། རིམ་པ་གསུམ་པ་དེ་བསྡུས་པ་རེད། རིམ་པ་གསུམ་པ་བསྡུས་པ་རེད། ད་བྱས་ན་འདི་གཉིས་དཔེར་བརྗོད་འདི་གཉིས་ཁྱེད་ཚོ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། གོ་ར་བ། དཔེར་བརྗོད་འདི་གཉིས་ག་རེ་སྟབས་བདེ་བོའི་ཚུལ་ནས་ག་རེ་ཐེངས་མ་གཅིག་ངེས་སོང་ནས་ངེས་ཐུབ། ད་རྟ་ལས་ཞི་མི་ག་རེ་ཟེར་ན་ར་རྟ་ལས་ཞི་མི་གཟུགས་ཆུང་ཟེར་གྱི་ར་མི་ལས་སྤྲེའུ་སྤྱང་ཟེར་དུས་ཟེར་ན་ར་སོ་སོ་ག་དུས་དཔེར་བརྗོད་བྱས་ན་ག་རེ་གཅིག་གི་བར་གཅིག་འགྲན་བསྡུར་བཏང་གི་འདུག་ན་ལམ་སང་ཕྲད་དེ་ག་རེ་སླེབས་གི་ཟེར་ན་ལས་དེ་སླེབས་གི་ནས་བརྒྱབ་ན་ཡོང་གི་མ་རེད། ད་མི་ནས་ཨ་ནི་ཞི་མི་གཟུགས་ཆུང་ཟེར་དུས་ཟེར་ནས་ལབ་སྲོལ་མེད་རེད་དེ་འདྲས། རེད་བ། རང་བཞིན་ང་ཚོ་ག་རེ་ལབ་དུས་ཁོ་རང་ནས་ག་རེ་བདེ་བོ་ཡོད་མ་རེད། བྱས་ཙང་ག་དུས་ན་ག་རེ་རིགས་མཐུན་པ་ཡིན་ན་ནས་དང་རིགས་མི་མཐུན་པ་ཡིན་ན་ལས་སླེབས་དགོས་རེད། ད་ང་ཚོ་རིམ་པ་གསུམ་པ་བསྡུས་པ་དེ་སྒང་ལ་འགྲོ་གིན་ད། བསྡུས་པ་དེ་ཡང་དཀའ་ལས་སྐྱེ་དགོས་ཀྱི་ཡོད་མ་རེད། སྟབས་བདེ་བོ་རེད། ཁྱེད་རང་ཚོ་རྒྱུན་ལྡན་ནས་བེད་སྤྱོད་བཏང་དེ་ད་ག་རང་རེད། འོ་ཡ། ད་བསྡུས་པ་ཟེར་དུས་ཙ་ནས་ས་ད་བཏགས་སྡ་ཞབས་ཀྱུ་སྡུ་དེ་བསྡུས་ཟེར་དུས་ཙ་ནས་ང་ཚོ་དེའི་སྔོན་ནས་སྤྱིར་བཏང་བྱེད་དུས་དེའི་སྔོན་ནས་ཕྱིན་ཚར་རེད། དེའི་སྔོན་ནས་ལ་ག་ས་ང་ཚོ་བསྐྱར་སྦྱོང་ནང་ལོགས་ཕྱིན་ཚར་སོང་ཨ། འོ་བྱེད་དུས་བསྡུས་པ་ཟེར་དུས་ས་ད་བཏགས་སྡ་ཞབས་ཀྱུ་སྡུ་དེ་བསྡུས་ད་ག་རང་རེད། འོ་དེ་གི་བསྡུས་དེ་ག་རེ་སླར་བསྡུའི་སྐབས་སུ་གཅིག་ཕྱིན་ཚར་རེད། དེ་ནས་ག་ཚོ་ག་རེ་བྱེད་དུས་སྐབས་སུ་གཅིག་ཕྱིན་ཚར་རེད། ད་དེ་འདྲ་ཡང་བསྐྱར་དུ་ག་རེ་སླེབས་རེད། བསྡུས་པ་ཞིག་སླེབས་ཀྱི་འདུག་བ། འོ་ད་ད་ལྟའི་གི་བསྡུས་པ་ཟེར་ན་ག་རེ་ལབ་དགོས་རེད་ཟེར་ནས། བསྡུས་པ་རེད་ད། བསྡུས་པ། འོ་ད་ལྟའི་གི་བསྡུས་པ་འདིའི་སྐབས་སུ་དོ་སྣང་བྱེད་ས་དེ་ག་རེ་ཡིན་དགོས་ཟེར་ན་དང་པོ་ཕྲད་དེ་ལ་དོ་སྣང་བྱེད། ཕྲད་དེ་ག་རེ་ཡིན་དགོས་རེད། ནས་དང་ལས་ཡིན་དགོས་རེད། ཕྲད་དེ་ག་རེ་ཡིན་དགོས་རེད། ནས་དང་ལས་ཡིན་དགོས་བྱེད་རོགས། ད་བསྡུས་ཟེར་ལབ་དུས་ཟེར་ནས་ཚུར་བསྡུ་རུག་རུག་བཟོས་པའི་དོན་རེད། རུག་རུག་བཟོས་དུས་ཟེར་ནས་ག་རེ་འདུག་ག་ཟེར་ན་མཚམས་འདུག་ག་བར་མཚམས་འདུག་ག་ད་བར་མཚམས། ད་ངས་དཔེར་བརྗོད་བཀོད་ཟེར་ན་འགྲེལ་བཤད་ནང་ལོགས་འབྲི་མཁན་ཟེར་ན་ཕྲད་ནས་ལས་གཉིས་ལ་བརྟེན་ནས། ཨ་ནི་ཡུལ་དང་དུས་ལ་སོགས་པའི་གི་བར་མཚམས་སྡུད་པར་བྱེད་མཁན་དེ་ལ་སྡུད་པ་ཟེར་ཡིན་ལབ་བྱུང་སོང་ང་། འོ་ད་འདི་ང་ཚོ་དཔེ་བྱས་ན་ང་ཚོ་འདི་འགྲོ་བཞིན་བྲིས་ན་རོ། ཕྲད་ནས་ལས་གཉིས་ལ་བརྟེན་ནས་ཡུལ་དུས་སོགས་ཀྱི། ཡུལ་དུས་སོགས་ཀྱི། ཡུལ་དུས་སོགས་ཀྱི་མཚམས་སྡུད་པར། མཚམས་སྡུད་པར་བྱེད་པ་ལ་ཟེར། སྡུད་པ་ཟེར་ན། འོ། ཡུལ་དང་དུས་ལ་སོགས་པའི་གི་ཡུལ་གཉིས་དང་དུས་སྔ་ཕྱི་ལ་སོགས་པའི་དེ་འདྲའི་གི་བར་མཚམས་དུ་ཚུར་བསྡུས་བཞག་པ་བྱེད་མཁན་དེ་ལ་ང་ཚོས་ག་རེ་སྡུད་པ་ཟེར་ལབ་ཀྱི་རེད། ད་སྡུད་པ་དེ་ལ་ང་ཚོ་དཔེར་བརྗོད་བརྩི་དུས་ནས་དཔེ་བྱས་ན་དང་པོ་ཁོ་རང་ཕར་ཡུལ་བསྡུ་བ། ཡུལ་སྡུད་པ་ཡིན་ད། ཡུལ་སྡུད་པ། ཡུལ་སྡུད་པ། ཡུལ་སྡུད་པ་དཔེ་བརྗོད་ཡིན་ད། ཡུལ་སྡུད་པ་དཔེ་བརྗོད་འདྲ་བོ་བྱས་ན་དཔེ་བྱས་ན་དེ་འདྲ་རེད། དཔེ་བརྗོད་ན། ལྷ་ས་ནས། ལྷ་ས་ནས་ལྡི་ལི། ལྷ་ས་ནས་ལྡི་ལི་བར་ཨ་ནི་ག་རེ་ལམ་བཟོ་རྒྱུ། བཟོ་རྒྱུ་རེད། འོ་ལྷ་ས་ནས་ལྡི་ལི་བར་ལམ་བཟོ་རྒྱུ་རེད་ཟེར་ནས། སྣེ་གཅིག་ལྷ་ས་རེད། སྣེ་གཅིག་ག་རེ་རེད་ཟེར་ན་ལྡི་ལི་རེད། འོ་འདི་གཉིས་ཀྱི་བར་ལ་ཨ་ནི་ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། ས་ཆ་དཔེ་མང་པོ་ཡོད་རེད་བ། འོ་ས་ཆ་དེ་ཚོ་དཔེ་བྱས་ན་རྒྱལ་ཁབ་ལ་བསམ་བློ་བཏང་གི་ཡིན་ན་ད་དེའི་བར་དེ་ལ་ག་ཟེར་ན་བལ་པོའི་རྒྱལ་ཁབ་དེ་ཡོད་རེད་བ། བལ་ཡུལ་དེ་ཡོད་རེད་བ། བྱས་ཙང་དེ་གཉིས་གཉིས་ཀྱི་ས་ཆ་གི་ལྷ་ས་ནས་ལྡི་ལི་བར་ཟེར་དེའི་བར་ལ་ས་ཆ་ག་ཚོད་ཡོད་པ་ཚང་མ་བསྡུས་བཞག་པ་དེ་ལ་ང་ཚོས་ག་རེ་ལབ་ཀྱི་རེད། ཡུལ་སྡུད་པ་ཟེར་ལབ། ཡུལ་སྡུད་པ། ད་ང་ཚོ་དཔེ་བྱས་ན་དཔེ་བརྗོད་གཉིས་པ་འདྲ་ཞིག་བཀོད་ཀྱི་ན་ཡུལ་སྡུད་པ་དང་དེ་ནས་དུས་སྡུད་པ་དེ་དང་ཕ་ག་ང་ཚོ་དེ་བསྡུས་ཟེར་འདུག་བ། དུས་སྡུད་པ། དུས་བསྡུས་པ་དཔེར་བརྗོད་ལས་སླ་བོ་རེད། ཁྱེད་ཚོ་ལམ་སང་ཁྱུག་ཁྱུག་ཙམ་ལབ་ན་མགོ་ཚོས་འགྲོ་གི་རེད་ད། ཨོ་དུས་བསྡུས་པ་ཟེར་དུས་ཟེར་ནས་དཔེ་བྱས་ན་དེ་ནི་དུས་ཚོད། དུས་ཚོད་དེ་བསྡུ་དགོས། དུས་ཚོད་དཔེ་བྱས་ན་ང་ཚོ་དེ་རེད་བྱས་ནས། ཟླ་བ་གསུམ་པ་ནས་ཟླ་བ་དྲུག་པ་བར་འཛིན་གྲྭ་ ཚོགས་ཐུབ་མེད། ཨོ། ང་ཚོ་གི་དཔེ་བྱས་ན་ཟླ་བ་གསུམ་པ་ནས་ཟླ་བ་དྲུག་པ་ཟེར་དུས་དེ་ང་ཚོ་ཟླ་བ་གསུམ་པ་ཡོད་རེད། དེ་ཟླ་བ་དྲུག་པ་ཡོད་རེད། དེའི་བར་དེ་ལ་ང་ཚོས་ག་རེ་བསྡུས་བཞག་ཟེར་ན་ཟླ་བ་བཞི་པ་དང་ཟླ་བ་ལྔ་པ་དེ་བསྡུས་བཞག་འདུག་བ། ཨོ་ཟླ་བ་གསུམ་པ་ནས་ཟླ་བ་དྲུག་པ་བར་འཛིན་གྲྭ་ཚོགས་ཐུབ་མེད་ཟེར་དུས་ང་ཚོ་དུས་ཚོད་འདིའི་ནང་ལ་འཛིན་གྲྭ་ཚོགས་ཐུབ་ཡོད་མ་རེད་ཟེར། ད་དེ་ནས་ང་ཚར་འགྲོ་ཡོད་ད། གསུམ་པ་འདི་འདུག་ཟིན་ད། གསུམ་པ་འདི་ཡུལ་བསྡུས་པ་དུས་བསྡུས་པ། ཨ་ནི་དེ་ནས་ང་ཚོ་ག་རེ་དེ་ཡིན་པ་གྲངས་བསྡུས་པ། དཔེ་བྱས་ན་གྲངས་བསྡུས་པ་འདི་ད་གྲངས་བསྡུས་པ། གྲངས་བསྡུས་པ་ཟེར་དུས་དེ་གྲངས་ཀ་བསྡུ་དགོས་པ་རེད། དུས་ཚོད་བསྡུས་པ་ནང་བཞིན་གྲངས་ཀ་བསྡུས་འགྲོ་བ་རེད། དཔེ་བྱས་ན་རེད་བ། དེ་ནས་ང་ཚོས་1000་། 1000་ནས་ 6000་བར་ཨ་ནི་ག་རེ། བསུབས་ཟིན། བསུབས་ཟིན། དེ་འདྲ་བྱས་ན་གྲངས་བསྡུས་པ་རེད། གྲངས་1000་ནས། གྲངས་1000་ནས་ཨ་ནི་གྲངས་6000་བར་ལ་ཡོད་མཁན་ཚང་མ་ངས་བསུབས་ཚར་བ་ཡིན་ཟེར། མེད་པ་བཟོས་ཚར་ཡིན་ཟེར་ཞུ་རོ། ཨོ་དེ་འདི་བར་ལ་གྲངས་1000་ནས་ཟེར་དུས་ཟེར་ནས་2000་དང་3000་དང་4000་དང་5000་ཟེར་ཞུ་རོ། ཨོ་དེ་ནང་ལ་ང་ཚོ་ག་ནས་2000 3000 4000 5000་དེ་ཚོ་ཚང་མ་བསྡུས་བྱས་འདུག་བ། དེ་འདྲ་ཅིག་ལ་ང་ཚོ་ག་རེ་ལབ་དགོས་ཟེར་ན། གྲངས་བསྡུས་པ་ཟེར་རེད་ད། གྲངས་བསྡུས་པ་ཟེར་དེ་བར་ལ་གྲངས་ཀ་བསྡུས་རེད། དེ་ནི་དཔེར་བརྗོད་དེ་ནི་ཁྱེད་ཚོས་ག་རེ་མགོ་ཚོས་འགྲོ་གི་རེད། ད་དང་ནི་བཞི་པ་དེ་དངོས་པོ་བསྡུས་པ་རེད། དངོས་པོ། དངོས་པོ་བསྡུས་པ། དངོས་པོ་བསྡུས་པ་ཟེར་དུས་ཟེར་ནས་ཅ་ལག་དེ་འདྲ་གི་ཅ་ལག་དེ་འདྲ་གི་མཚམས་བསྡུ་དགོས་རེད། ཅ་ལག་དེ་མཚམས་མཚམས་ད་ལ་ད་འདི་དཔེར་བརྗོད་དེ་ཁྱེད་རང་ཚོ་ལ་པཱ་ལགས་མ་ལགས་ཚོ་གི་དཔེ་མི་སྲིད་དཔེར་བརྗོད་དེ་མང་པོ་བཀོད་ཡོང་གི་རེད། པཱ་ལགས་མ་ལགས་ག་རེ་གསུངས་ཟེར་ན་ད་ཁྱོད་སློབ་སྦྱོང་མ་བྱས་ན་ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་གིས་ཨ་ནི་དཔེ་དེ་རྐང་པའི་མཐིལ་ནས་བྱས་ནས་མགོ་རྩེ་བར་དུ་ཨ་ནི་ག་རེ་དགོས་མཁོ་ཚང་མ་ངས་ཁྱེད་རང་ཚོར་སྤྲད་ཀྱི་ཡོད་ལབ་ཤེས་ཡོད་དོ། ཁ་ལག་ཟ་ཡས་ནས་བྱས་ནས་རོ་ཨ་ནི་ཨམ་ཅོག་ཉན་ཡས་བར་དུ་ཨ་དེ་སྤྲད་ཀྱི་ཡོད་ལབ་དོ། ཨོ་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཟེར་ནས་དངོས་པོ་བསྡུ་བའི་དཔེར་བརྗོད་རེད། དེ་ཚོའི་དཔེར་བརྗོད་ཚང་མ་པཱ་ལགས་ཨ་མ་ལགས་ཁྱེད་རང་ཚོ་ལ་དཔེར་བརྗོད་མང་པོ་རྒྱག་གི་རེད། གཅིག་བྱས་ན་འགའ་ཤས་ལ་ད་ར་ཞོགས་ཀ་རང་དཔེར་བརྗོད་སྐྱོན་ཡོད་ཀྱི་རེད་ད། བྱས་ཙང་དེ་ཚོ་ཐུགས་ལ་ངེས་ན་རོ་ཏག་ཏག་ཡོད་རེད་དེ། བྱས་སོང་ད་དཔེར་བརྗོད་བྱས་ན་དཔེ་བྱས་ན་འདི་རོ། འདི་འདྲ་ཞིག་ཟ་ཆས། ཟ་ཆས་ནས་ཟ་ཆས་ནས་ཨ་ནི་ག་རེ་འཛིན་ཆས་བར། འཛིན་ཆས་བར། ཕ་མས་གནང་། ཨོ། ཁ་ལག་ཟ་ཡས་ནས་བྱས་ནས་སློབ་གྲྭ་ལ་འགྲོ་དུས་བྱས་ནས་དེབ་དང་སྨྱུ་གུ་ཅོག་ཙེ་རྐུབ་བཀྱག་ལ་སོགས་པའི་འཛིན་ཆས་ཡོད་རེད་བ། ཨོ་དེ་ཚོ་ཁ་ལག་ཟ་ཡས་ནས་བྱས་ནས་ཟ་ཆས་ནས་བྱས་ནས་འཛིན་ཆས་ཀྱི་བར་དུ་ཕ་མས་ཀྱིས་གནང་ཟེར། དེའི་བར་ལ་ཨ་ནི་རྩེད་མོ་རྩེ་ཡས་ལ་སོགས་པ་དང་མིག་གི་ལྟད་མོ་ལྟ་ཡས་ལ་ད་ག་ནང་བཞིན་གྱི་ཨ་ནི་དཔེ་དེ་ཅིག་དུག་ལོག་འཁྲུ་ཡས་ལ་སོགས་པ་དང་དེ་འདྲའི་དགོས་མཁོ་ག་ཚོད་ཡོད་པ་ཟེར་དེ་ཚང་མ་བསྡུས་བཞག་རེད། བྱས་ཙང་ཨོ་དེ་ག་རེ་ནས་ཟེར་དེ་ག་རེ་ཟ་ཆས་ནས་འཛིན་ཆས་བར་ཟེར་ལབ་ཀྱི་འདུག་བ། ཨོ་དེ་ཚོ་ཚང་མ་ག་རེ་རེད་ཟེར་ཞུས་ནས་ང་ཚོ་བསྡུས་པ་རེད་ད། ཡ། བྱས་ཙང་། ང་ཚོས་ཀྱི་འབྱུང་ཁུངས་ཟེར་སྐད་ཆ་བཤད་ཡོང་དུས་ཙམ་གཙོ་བོ་གཙོ་བོ་དེ་ཕྲད་ནས་དང་ལས་ལ་སྐད་བཤད་དགོས། ཕྲད་ནས་དང་ལས་དེ་ག་པར་འཇུག་འགྲོ་གི་རེད་ཟེར་ན། འབྱུང་ཁུངས་ལ་ཅིག་འཇུག་འགྲོ་གི་རེད། འབྱུང་ཁུངས་དེ་ལ་དངོས་གཞི་དང་ཆ་འདྲ་ཅིག་ཡོད་བྱས། ཨོ་དེ་འདྲས་ཀྱི་ནས་དང་ལས་དེ་གཉིས་དགར་བ་ལ་འགྲོ་གི་རེད། དགར་བ་ལ་ག་རེ་ཟེར་ན་རིགས་མཐུན་པ་དགར་བ་ཅིག་དང་རིགས་ག་རེ་མི་མཐུན་པ་དགར་བ་ཅིག་བྱས། ཨོ་ད་དེ་ནས་ག་རེ་བསྡུས་པ་ལབ་ཀྱི་རེད། བསྡུས་པ་ལ་ག་རེ་བསྡུས་ཡས་ཟེར་ནས་ག་རེ་ཡུལ་བསྡུས་པ། དུས་བསྡུས་པ། གྲངས་བསྡུས་པ། དངོས་པོ་བསྡུས་པ་ཟེར་ལབ་ཀྱི་འདུག་བྱས་ཙང་། འབྱུང་ཁུངས་འདི་གི་ནས་ལས་ཀྱི་འབྱུང་ཁུངས་འདི་ང་ཚོ་སློབ་ཚན་སྦྱང་ཡོང་དུས་ཟེར་ནས་འབྱུང་ཁུངས་ཟེར་ཁོ་རང་ས་བཅད་ཆུང་ཆུང་ཅིག་རེད། ཨ་ནི་དེ་འདྲས་ཀྱི་འབྱུང་ཁུངས་ཀྱི་འཇུག་ཡོད་ཟེར་ན་ཕྲད་ནས་དང་ལས་དེ་གཉིས་འཇུག་ཡུལ་དེ་ད་ལྟ་ན་ང་ཚོ་འཛིན་གྲྭ་དྲུག་པ་ལ་རྐང་གསུམ་མ་ཞིག་ཡོད་མ་རེད། རེད་བ། དེ་རིམ་པ་གསུམ་མ་ཞིག་མི་འདུག་བ། འབྱུང་ཁུངས་དགར་བ་བསྡུས་པ། ད་མཇུག་མ་འཛིན་གྲྭ་དགུ་པ་འདྲ་སླེབས་སོང་ན་ཨ་ནི་འདི་ག་རེ་ལྷག་བཅས་ལ་འཇུག་གི་ཡོད་པ་དང་ད་ག་ནང་བཞིན་གྱི་ཨ་ནི་ག་རེ་རྣམ་དབྱེ་གསུམ་པ་བྱེད་སྒྲ་ལ་འཇུག་གི་ཡོད་པ་དང་ཟེར་ཁོ་ག་རེ་བརྒྱད་དུ་འགྲོ་གི་རེད་ད། བྱས་ཙང་འཛིན་གྲྭ་དྲུག་པའི་གི་ཨ་བ་ཚོ་གི་ཁྱེད་རང་ཚོ་གི་ད་རིང་ང་ཚོ་གི་སློབ་ཚན་འདི་འདུག་ཟེར་རེད། བྱས་ཙང་ད་འདི་ནས་ང་ཚོ་གི་འཛིན་གྲྭ་དྲུག་པའི་གི་ད་ལྟའི་གི་དུས་ཚོད་འདི་གི་གནས་སྐབས་ང་ཚོ་གི་འཛིན་གྲྭ་ཚོགས་ཡ་ཡོད་རེད་བ། ཨོ་ད་འདི་འདྲ་གང་ལྟར་དེའི་གི་དུས་ཚོད་འདི་ཨ་ནི་དེ་རིང་མཐའ་མ་ཆགས་འགྲོ་གི་རེད། དེ་རིང་མཐའ་མ་ང་ཚོ་འདུག་སེ་འབྱུང་ཁུངས་ཚར་ཡོང་དུས་ཟེར་ནས་ཨ་ནི་ཁྱེད་རང་ཚོ་གི་འཛིན་གྲྭ་དྲུག་པའི་གི་བརྡ་སྤྲོད་ནང་ལ་ཡོད་བསྡད་པའི་གི་ད་སློབ་ཚན་འདི་ད་ ག་ལ་གང་འཚམ་གྱི་མ་ག་རེ་ཞིབ་ཚགས་པོ་བྱས་ནས་རེད་བ། ད་ད་ལྟའི་ང་ཚོའི་གི་འདི་འབྱུང་ཁུངས་འདི་ཕྲན་བུ་ང་ཚོས་བསྡུས་པ་ཡོད་རེད་བ། འདི་མ་གཏོགས་གཞན་མང་ཆེ་ག་རེ་ཞིབ་ཚགས་པོ་བྱས་ནས་ལྷོད་ལྷོད་བྱས་ནས་དཔེ་ག་ཟེར་ན་འགྲེལ་བཤད་ག་ཟེར་ན་རེད་བ། རྒྱབ་པའི་ཁུལ་འདྲ་བོ་ཅིག་ཡིན། འོ་དེ་ནས་ཨ་ནི་ང་ཚོ་གི་སློབ་ཚན་འདུག་ཆགས་འགྲོ་གི་ཡོད། འདི་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།